ཁྱོད་ལ་ཡན་ལག་ཀུན་མཛད་མོ། གང་དེ་སྔར་ཀུན་ཐུན་མོང་ན། དེ་ཉིད་ཁྱོད་ལ་ངོ་མཚར་ལྟ། ཇི་ལྟར་ཡང་ནི་འགྱུར་བ་མིན། ཞེས་པ་སྟེ། ད་འདིའི་སྐབས་ཀྱི་འདི་རྩོད་ལན་ཐོག་ནས་བཤད་ཀྱི་ཡོད་པ་འདིའི་སྐབས་ཀྱི་རྩོད་པ་དེ། གོང་གི་ཚིགས་བཅད་དེ་ལ་སྦྱར་བཤད་འདུག་ཁ་སང་ད་དེ་རེག་མི་འདུག་འདིའི་སྔོན་ལ་ཚིགས་བཅད་གཉིས་ཡོད་རེད་བ། འདིའི་སྔོན་ལ་ཚིགས་བཅད་གཉིས་དེ་ག་རེ། དེ་ནས། ཚིགས་བཅད་འདིའི་སྔོན་གྱི་ཚིགས་བཅད་འདི་རེད་བ། གང་ལ་གང་ཡིད་དབང་གྱུར་བ། དེ་ནི་དེ་ཡིས་འཚེངས་པར་རློམ། ཁྱེད་སོགས་རྣམས་ལ་ཐུན་མོང་བའི། བློ་གྲོས་ངན་པ་ཁྱོད་ཅིས་ཆགས་ཟེར་འདི་རེད། ཨ་ནི་དེའི་སྔོན་ལ་ཚིགས་བཅད་ཅིག་འདུག་བ། ད་ལྟ་དེ་བུད་མེད་ཀུན་ལ་འཁྲིག་པ་ལ། ཐ་དད་ཅུང་ཟད་ཡོད་མིན་ན། གཟུགས་གཞན་གྱིས་ནི་ལོངས་སྤྱོད་ན། ཁྱོད་ལ་ངོ་ཆོག་གིས་ཅི་བྱེད་ཟེར་དེ་རེད། ད་ཡིན་དུས། འདི་གི་སྐབས་ཀྱི་རྩོད་པ་དེ་གོང་། དེ་ནི་གང་ལ་གང་ཡིད་དབང་གྱུར་པ་ཟེར་སྦྱར་བཤད་འདུག་དེ་ལྟས་ང་ཚོ་ད་ཤོག་བུ་དེ་ནི་མང་པོ་འགྲོ་གི་ཡོད་མི་འདུག་མཚམས་མཚམས་ལ་ཡར་མར་འཁྲུག་འགྲོ་འདུག་བ། ད་དེ་ཡང་བསྐྱར་ཞུས་ན་ད་གོང་དེ། ད་གོང་གི་ཚིགས་བཅད་གཉིས་དེ་དང་པོར་ཞུས། ཨ་ནི་ད་རིང་འགོ་བཙུགས་ན། དེ་རེད་ད། ཁོ་གི་རྩོད་པ་འདི་རེད། ཁོའི་རྩོད་པ་འདི་རྒྱག་དགོས་རེད། གོང་དུ་བཤད་པའི་ཨ་ནི་སྐྱོན་དེ་ཚོས། ད་གོང་དུ་བཤད་པའི་བུད་མེད་ཀྱི་སྐྱོན་དེ་ཚོས། བུད་མེད་དཀྱུས་མ་ལ་ཨ་ནི་འདོད་ཆགས་སྤང་ཐུབ་པ་ཡིན་ན་ཡང་ཟེར་བ་རེད། བུད་མེད་མཛེས་པོ་དེ་ཚོ་ལ་འདོད་ཆགས་རྩ་ནས་སྤང་ཐུབ་ས་མ་རེད། ག་རེ་ཟེར་ན་ང་བུད་མེད་མཛེས་པོ་དེ་ཚོ་ལ་ཞེ་པོ་དགའ་གི་འདུག་ཟེར་གྱི་ཡོད་རེད། ད་འདི་ལ་ལན་འདི་སྤྲད་པ་རེད། བུད་མེད་ཀུན་ལ་འཁྲིག་པ་ལ། ཐ་དད་ཅུང་ཟད་ཡོད་མིན་ན། གཟུགས་གཞན་གྱིས་ཡང་ལོངས་སྤྱོད་ན། ཁྱོད་ལ་མི་ཆོག་གིས་ཅི་བྱེད་ཟེར་འདི་ལན་སྤྲད་པ་རེད། དེ་འགྲེལ་བ་རྒྱབ་དུས་ང་ཚོ། ཁྱོད་ལ་ངོ་ཆོག་གིས་ཅི་བྱེད་ཟེར་དང་པོར་བཤད། དེ་ནས་དེ་ལ་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་གཉིས། རྒྱུ་མཚན་དང་པོ་དེ་བུད་མེད་ཀུན་ལ་འཁྲིག་པ་ལ། ཐ་དད་ཅུང་ཟད་ཡོད་མིན་ཞིང་ཟེར་རྒྱུ་མཚན་དང་པོ་རེད། གཟུགས་གཞན་གྱིས་ཡང་ལོངས་སྤྱོད་ན་ཟེར་ན་དེ་ནི་རྒྱུ་མཚན་གཉིས་པ་དེ་རེད། ད་ཡིན་དུས་ཁྱོད་ལ་ངོ་ཆོག་གིས་ཅི་བྱེད་དེ། ཁྱོད་རང་གི་བུད་མེད་གཟུགས་ཧ་ཅང་མཛེས་པོ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་སྟེ། དེ་འདྲའི་གི་དེ་ནས་ཞེན་ཆགས་གལ་ཆེན་པོ་ཨ་ནི་ཆགས་ཞེན་བྱེད་དགོས་གལ་ཡོད་མ་རེད་ཟེར་བ་རེད། དེ་ནས་བུད་མེད་ཨ་ནི་ག་སོ་རེད། མཛེས་མ། གཟུགས་ཤིན་ཏུ་མཛེས་མ་རྐྱང་པ་ལ་དེ་འདྲའི་གི་ཆགས་ཞེན་བྱེད་དགོས་ཡོད་མ་རེད་ཟེར་བ་རེད། དེ་ནི་ག་རེ་ཟེར་འདི་ལ་རྒྱུ་མཚན་གཉིས་བཤད་པ་རེད། བུད་མེད་ཀུན་ལ་འཁྲིག་པ་ལ། ཐ་དད་ཅུང་ཟད་ཡོད་མིན་ཞིང་སྟེ། ཨ་ནི་འཁྲིག་པའི་བདེ་བ་དེ་ནི་བུད་མེད་ཧ་ཅང་མཛེས་པོ་མ་ཚད་བུད་མེད་དཀྱུས་མ་དེ་ཚོ་དང་གཅིག་པ་གཅིག་རྐྱང་རེད་ཟེར་བ། དེ་ཡིན་དུས་ཁྱོད་བུད་མེད་མཛེས་མོ་རྐྱང་པ་ག་རེ་བྱས་འདམ་གྱི་ཡོད་ཟེར་བ། གཅིག་དེ། གཉིས་པ་གཟུགས་གཞན་གྱིས་ཡང་ལོངས་སྤྱོད་ན་སྟེ། ཁྱོད་རང་བུད་མེད་མཛེས་མ་རྐྱང་པ་ལ་དགའ་དགོས་རྒྱུ་མཚན་གང་ཡོད་མ་རེད། དེ་འདྲའི་བུད་མེད་དེ་ནི་མིག་ཡོད་མཁན་མི་ཚང་མ་གིས་བེད་སྤྱོད་བཏང་ཡ་ཅིག་རེད་ཟེར་བ་རེད། ད་རྒྱུ་མཚན་གཉིས་བཤད་པ་རེད། ད་ཡིན་དུས་དེ་ནི་ཁྱོད་ཀྱིས་ཞེ་པོ་ཞེ་པོ་བུད་མེད་མཛེས་མ་དེ་རྐྱང་པའི་རྗེས་སུ་འགྲོ་དགོས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་འཁྲིག་པའི་བདེ་བ་དེ་ནི་བུད་མེད་ཚང་མ་དང་འདྲ་འདྲ་རེད་དེ་ཡོད་རེད། དེ་ནི་བུད་མེད་མཛེས་མ་གཅིག་པུའི་སྟེང་དུ་འགྲོ་དགོས་ཡོད་མ་རེད། ཨ་ནི་བུད་མེད་མཛེས་པ་དེ་ནི་མི་ཀུན་ཚང་མ་གིས་བེད་སྤྱོད་བཏང་ཡ་ཅིག་ཡིན་དུས་ཁྱོད་གཅིག་པུ་བུད་མེད་མཛེས་མ་གཅིག་པུའི་རྗེས་སུ་ཁྱོད་འགྲོ་དགོས་ཀྱི་ཡོད་མ་རེད། བྱས་ཙང་ཁྱོད་ལ་བུད་མེད་མཛེས་མ་དེ་གིས་ཕན་གང་ཐོགས་མ་རེད་ཞེས་པ་རེད། ད་འདིའི་འོག་གི་ཚིགས་བཅད་དེ་ད་མུ་མཐུད་ནས་ཚིགས་བཅད་དེ་བྱུང་བ་རེད། ད་འདི་ཚིག་གང་ལ་གང་ཡིད་ཡིན་གྱུར་པ། དེ་ནི་དེ་ཡིས་འཚེངས་པར་རློམ། ཁྱེད་སོགས་རྣམས་ལ་ཐུན་མོང་བ། བློ་གྲོས་ངན་པ་ཁྱོད་ཅིས་ཆགས་ཞེས་པ་སྟེ་ཟེར་བ་རེད། ད་ཁྱོད་རང་གི་བསམ་བློའི་ནང་འདི་འདྲ་འཁོར་གྱི་ཡོད་ས་རེད་ཟེར་བ་རེད། དེ་ནི་འདོད་ཆགས་ཟེར་མཁན་དེ་བུད་མེད་མཛེས་མོ་གཅིག་ལ་སྐྱེ། བུད་མེད་མཛེས་མ་ཁོ་ན་ལ་སྐྱེ། ཨ་ནི་དེའི་རྐྱེན་བྱས་ནས་ཨ་ནི་འཁྲིག་པའི་བདེ་བ་དེ་བྱུང་ན་སེམས་ཚིམ་པ་འདྲ་ཡོང་གི་འདུག་བསམ་གྱི་ཡོད་དེ། དེ་འདྲ་ཡིན་བསམ་དེ་རེད་མི་འདུག་ཟེར་བ་རེད། གང་ལ་གང་ཡིད་ཡིན། གང་ལ་གང་ཡིད་འོང་གྱུར་པ་དེ་ནི་སྟེ། སོ་སོ་ད་གཟུགས་མཛེས་རུང་མ་མཛེས་རུང་གང་ལྟར་སོ་སོ་སྣང་བ་འགྲོ་སོང་ན་ད་ག་རང་གི་ དེ་ནི་ཡུལ་བུད་མེད་ལྟ་བུ་དེ་ལ་འདོད་ཆགས་སྐྱེ་ཡོང་གི་རེད་ཟེར། དེ་སྐྱེས་སོང་ན་དེ་ཡིས་ཚིམ་པར་རློམ། ཨ་ནི་དེ་དང་འབྲེལ་ན་ཨ་ནི་འཁྲིག་པའི་བདེ་བས་ཚིམ་པ་ཡོང་གི་ཡོད་རེད་ཟེར། ཡོང་བའི་སྣང་བ་འདྲ་ཤར་གི་རེད་ཟེར་བ་རེད། དཔེར་ན་ཁྱི་སོགས་རྣམས་ལ་ཐུན་མོང་བའི་སྟེ། དཔེར་ན་ཁྱི་ཡིན་ན་ཁོ་རང་གི་ཁྱི་མོ། བོང་གུ་ཡིན་ན་ཁོ་རང་གི་བོང་གུ་མོ། དེ་ཚོ་ལ་སོ་སོ་སོ་གི་ད་བློ་ལ་འགྲོ་བོ་ཆགས་འགྲོ་དུས་སྐབས་ལ་ཨ་ནི་དེ་དང་དེ་ལ་ཞེན་ཆགས་འདོད་ཆགས་ཡོང་གི་རེད། ཨ་ནི་དེ་དང་འབྲེལ་འགྲོ་དུས་དེ་དང་འབྲེལ་བའི་ཨ་ནི་འཁྲིག་པའི་བདེ་བས་ཚིམ་པ་ཡོང་གི་ཡོད་རེད། དཔེ་དེ་དང་གཅིག་པ་རེད་ཟེར། དེ་འདྲ་ཡིན་དུས་བློ་གྲོས་ངན་པ་ཁྱོད་ཅི་ཆགས། དེ་ཡིན་དུས་མི་ཤེས་པ། བློ་གྲོས་རྨོངས་པ་ཁྱོད། དེ་ནས་རྒྱུ་མཚན་ག་རེ་བྱས་ནས་ཡུལ་བུད་མེད་མཛེས་མ་གཅིག་པུ་ལ་ཨ་ནི་ཆགས་ཞེན་བྱེད་དགོས་དེ་བྱེད་རིགས་ཀྱི་མ་རེད་ཟེར་གོ་རེད། འོ་འདི་བཤད་སོང་རེད། ད་དེའི་རྗེས་ལ་ཁ་སང་གི་རྩོད་པ་དེ་འདིར་སྦྱར་ཡོད་རེད། དེ་ནས་ཁྱོད་ལ་ཡན་ལག་ཀུན་ཚང་ངོ་ཟེར། ད་རྩོད་པ་འདི་རེད། ཁོས་ཟེར་གྱི་ཡོད་རེད། དེ་ནས་ག་སོ་རེད། ང་ལ་ད་རིང་ཨ་ནི་སྐྱེ་དམན་ཡན་ལག་ཐམས་ཅད་མཛེས་པ་ཅིག་ཡོད། འདི་དངོས་གནས་དྲང་གནས་ཀྱི་དེ་ནས་ངའི་སེམས་ནང་ལ་བརྗེད་ཐུབ་པའི་ཅིག་རེད་མི་འདུག་དེ་ང་དེ་ལ་ཆགས་ཞེན་ཆེན་པོ་ཡོང་གི་འདུག་ཟེར་བཅུག་ན་ཟེར་བ་རེད། ད་ཁོའི་རྩོད་པ་རེད། ཁོས་ཟེར་དུས་ང་ལ་ད་རིང་ཨ་ནི་ཐོབ་དཀའ་ལས་ཁག་པོ་ཡིན་པས་ཨ་ནི་བུད་མེད་ཆུང་མ་ཡན་ལག་ཐམས་ཅད་མཛེས་པོ་ཡོད་མཁན་ཅིག་ཐོབ་སོང་། ད་འདི་ཐོབ་སོང་བ་ཡིན་དུས་ངའི་སེམས་ནང་ལ་བརྗེད་འགྲོ་ཡ་ཁོ་རང་རྩ་ནས་རེད་མི་འདུག་ཨ་ནི་དེ་ལ་ཨ་ནི་ང་འདོད་ཆགས་ཆེན་པོ་སྐྱེ་གི་འདུག་ཟེར་ལན་སྤྲད་པ་རེད། རྩོད་པ། ད་འདི་ལན་འདི་སྤྲད་པ་རེད་བ། ད་བུད་མེད་ཡན་ལག་ཐམས་ཅད་ནས་མཛེས་པོ་ཡོད། མཛེས་པོ་ཅིག་ཁྱོད་ཀྱི་སྐྱེ་དམན་ལ་རག་ན་ཡང་ཧ་ལས་གང་ཡང་ཡོད་མ་རེད་ཟེར་བ་རེད། ཧ་ལས་གང་ཡང་ཡོད་མ་རེད། དཔེར་ན་བ་ཛར་གྱི་ཅ་ལག་ཉོ་བ་དང་གཅིག་པ་གཅིག་རྐྱང་རེད་ཟེར། ཁྲོམ་ནས་ཁྱེར་བའི་ཅ་ལག་ཅིག་ཨ་ནི་ཉོས་ནས་ཡོང་དུས་སྒང་ལ་དེ་སུས་ཉོས་ནས་ཧ་ལས་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་བུད་མེད་མཛེས་པོ་ཅིག་ཁྱོད་ཀྱི་ཆུང་མ་ལ་ཐོབ་ན་ཡང་ཧ་ལས་གང་ཡང་ཡོད་མ་རེད་ཟེར་ཤེས་དགོས་འདི་གི། ཨ་ནི་ཁྱོད་ལ་ཡན་ལག་ཀུན་མཛེས་མོ། གང་དེའི་བར་དུ་མཚམས་གཅིག་བཅད། དེ་ནས་དེའི་མཇུག་ལ། ཁྱོད་ལ་ངོ་མཚར་དག་ཇི་ལྟར་ཀྱང་ནི་གྱུར་མ་ཡིན། མཚམས་གཅིག་བཅད། སྔར་ཀུན་ཐུན་མོང་ན་དེ་ཉིད་མཚམས་བཅད། ད་ཁྱོད་ལ་ཡན་ལག་ཀུན་མཛེས་མོ་གང་དེ་མཚམས་གཅིག་བཅད་རེད་བ། དེ་ནས་ཁྱོད་ལ་ངོ་མཚར་ལྟར་ཇི་ལྟར་ཡང་ན་གྱུར་པ་མིན་མཚམས་གཅིག་བཅད། དེ་ནས་སྔར་ཀུན་ཐུན་མོང་ན་དེ་ཉིད་དེ་མཚམས་བཅད། ད་འདི་དུས། དེ་ནས་ཁྱོད་ལ་ཡན་ལག་ཀུན་མཛེས་མོ་གང་དེ་སྟེ། ད་རིང་ཁྱོད་རང་ལ་དེ་ནས་ཆུང་མ་ཡན་ལག་ཐམས་ཅད་མཛེས་པོ་ཡོད་མཁན་ཅིག་ཐོབ་ཡོད་མདོག་ཁ་པོ་རེད། ཐོབ་ཡོད་མདོག་ཁ་པོ་རེད། ཡིན་ན་ཡང་ཁྱོད་ལ་ངོ་མཚར་ཇི་ལྟར་དང་ཁྱོད་ལ་ངོ་མཚར་ཇི་ལྟར་ཡང་ན་གྱུར་པ་མིན་ཏེ། ཡིན་ན་ཡང་ཧ་ལས་ཡ་དང་ངོ་མཚར་དགོས་ཡ་དང་གང་ཡང་ཡོད་མ་རེད་ཟེར་གོ་ནས། རྒྱུ་མཚན་ག་རེ་ཟེར་ན། སྔར་ཀུན་ཐུན་མོང་བ་དེ་ཉིད་ཟེར་ན། ཁྱོད་རང་དང་མ་འཕྲད་སྔོན་དུ་ཨ་ནི་ཁྲོམ་གྱི་ཅ་ལག་ནང་བཞིན་མི་ཚང་མ་གིས་བེད་སྤྱོད་བཏང་ཡ་དེ་ཁྱོད་རང་ཐོབ་པ་རེད་ཟེར་གོ་རེད། དེ་ཧ་ལས་ག་ཡོད་རེད་ཟེར་གོ་རེད། ད་དེ་རོ། ཁོས་གི་ཟེར་དུས་ང་ལ་སྐྱེ་དམན། ཁོས་ལབ་ར་དང་པོ་ང་ལ་སྐྱེ་དམན་ཡན་ལག་ཆ་ཚང་མཛེས་པོ་ཡོད་མཁན་ཞེ་པོ་ཅིག་རྙེད་སོང་། ད་འདི་ངའི་སེམས་ཀྱི་བརྗེད་འགྲོ་ཡས་རྩ་ནས་ཡོང་ས་མ་རེད། དེ་ཡིན་དུས་སྐྱེ་དམན་དེ་ལ་ང་འདོད་ཆགས་མ་སྐྱེ་རང་སྐྱེ་རེད། འདོད་ཆགས་སྐྱེ་གི་འདུག་ཟེར་བཅུག་ན་ཟེར་གོ་རེད། དེ་ཕར་ལན་སྤྲོད་དུས་གང་ཡང་ཧ་ལས་ཡོད་མ་རེད་ཟེར། ཁྱོད་ལ་ཡན་ལག་ཀུན་མཛེས་མོ་གང་དེ་སྟེ། ཁྱོད་རང་ལ་ད་རིང་ཡན་ལག་ཐམས་ཅད་མཛེས་པོ་ཡོད་མཁན་བུད་མེད་ཞེ་པོ་ཅིག་རྙེད་པའི་དབང་དུ་བཏང་པ་ཡིན་ན་ཡང་། ཁྱོད་ལ་ངོ་མཚར་ལྟར་ཇི་ལྟར་ཡང་ན་གྱུར་པ་མིན་ཏེ། ཧ་ལས་ཡ་དང་ངོ་མཚར་དགོས་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། སྔར་ཀུན་ཐུན་མོང་བ་དེ་ཉིད་དེ། ཁྱོད་རང་དང་མ་འཕྲད་སྔོན་དུ་ཁྲོམ་གྱི་ཅ་ལག་ནང་བཞིན། དེ་ནས་མི་ཚང་མ་གིས་བེད་སྤྱོད་བཏང་ཡ་དེ་ད་རེས་ཁྱོད་རང་ཐོབ་པ་རེད། དེ་ཧ་ལས་ག་རེ་ཡོད་རེད་ཟེར་བ་རེད། དཔེར་ན་ཁྲོམ་ནང་ལ་ཅ་ལག་དེ་བཤམས་ཤེ་ན། ཨ་ནི་མི་ཚང་མ་གི་མིག་གིས་མཐོང་གི་ཡོད་རེད། མི་ཚང་མ་གིས་བེད་སྤྱོད་བཏང་གི་ཡོད་རེད། དེ་དེ་འདྲ་ཅིག་འཁྱེར་ཡོང་པ་ཡིན་ན། ཁྲོམ་དེ་འདྲ་འཁྱེར་ཡོང་ན་ཧ་ལས་གི་སུ་གང་ཧ་ལས་གི་ཡོད་མ་རེད། དཔེ་དེ་ནང་བཞིན་རེད་ཟེར་གོ་དེ་ལ། དེ་རེད། ད་དེ་ཡིན་དུས་གང་ལ་ཚང་མ་གིས་བེད་སྤྱོད་བཏང་ཡ་གི་ཅ་ལག་ཅིག་རྙེད་འགྲོ་དུས། ད་ཚང་མ་གིས་བེད་སྤྱོད་བཏང་ཡ་ཅ་ལག་ཅིག་རང་ལ་ཐོབ་ན་ཞེ་པོ་ཅིག་རག་སོང་ཟེར་ནས། ཨ་ནི་ བསམ་བསྡད་ན་ཁོ་ལྐུགས་རྟགས་འདྲ་པོ་རེད་དེ་ཡོད་རེད། དཔེར་ན་སྔོན་གྱི་རྒྱ་གར་གྱི་རྒྱལ་པོ་ནང་བཞིན་རེད་ཟེར། རྒྱ་གར་བྷེ་ས་ལ་ཟེར་མཁན་ཅིག་ལ་རྒྱལ་པོ་འཆར་བྱེད་ཡོད་རེད། རྒྱལ་པོ་འཆར་བྱེད་ཀྱིས་མི་ཚང་མ་གིས་བེད་སྤྱོད་གཏོང་ཡག་གི་སྨད་འཚོང་མ་མིང་ལ་དབང་པོས་སྦྱིན་ཟེར་མཁན་ཅིག་ཁོ་རང་གི་སྐྱེ་དམན་ལ་ཉར་རྒྱུ་རག་པ་རེད། དེ་ནས་རྒྱལ་པོ་ཧ་ལས་མདོག་ཁ་པོ་ཞེ་པོ་ཅིག་བྱེད་དགོས་རེད། བྱེད་དགོས་རེད་དེ་ངོ་ཚ་ཆེ་མདོག་ཁ་པོ་ཧ་ལས་མདོག་ཁ་པོ་བྱེད་ཀྱི་ཡོད་རེད་དེ། དེ་དངོས་གནས་ཧ་ལས་གང་ཡོད་མ་རེད། མི་ཚང་མ་གིས་བེད་སྤྱོད་བཏང་ཡག་གི་ཨ་ནི་སྨད་འཚོང་མ་དེ་བདག་པོ་བརྒྱབ་བཞག་པ་རེད། དཔེ་དེ་ནང་བཞིན་རེད། ཁྱོད་རང་དང་མ་འཕྲད་སྔོན་དུ་ཁྲོམ་གྱི་ཅ་ལག་ནང་བཞིན་མི་ཚང་མ་གིས་བེད་སྤྱོད་བཏང་ཡག་གི་ཨ་ནི་བུ་མོ་གཅིག་རག་པ་ལ་དེ་ནས་ཧ་ལས་གང་ཡོད་མ་རེད་ཟེར་བཤད་པ་རེད། ད་དེའི་མཇུག་ལ་ཡང་བསྐྱར་ཁོས་རྩོད་པ་རྒྱག་ཁོས་རྩོད་པ་གཅིག་ཡོད་རེད། རྩོད་པ་འདི་རྒྱག་གི་འདུག་ཁོས་ཟེར། ཁོས་ཟེར་དུས། ད་ཁོས་ཡང་འདི་ལབ་རེད། བུད་མེད་ཐམས་ཅད་འདོད་ཆགས་སྐྱེ་བའི་ཡུལ་རེད་མི་འདུག་ཟེར་བ་རེད། ཡིན་ན་ཡང་བུད་མེད་གང་ལ་སྤྱོད་ལམ་མཛེས་པོ། རང་བཞིན་དྲང་པོ་ལ་སོགས་པའི་ཡོན་ཏན་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་མཐོང་དུས་དངོས་གནས་ང་ཨ་ནི་འདོད་ཆགས་སྐྱེ་གི་འདུག་ཟེར་བ་རེད་ཁོས། ད་ཁོས་རྩོད་པ་རེད་བ། ཁོས་ཟེར་གི་ཡོད་རེད། བུད་མེད་ཡིན་ཚད་ཐམས་ཅད་ལ་འདོད་ཆགས་སྐྱེ་དགོས་ཡ་གང་ཡང་མི་འདུག་བུད་མེད་ཡིན་ཚད་ཐམས་ཅད་འདོད་ཆགས་སྐྱེ་བའི་རྒྱུ་ཆགས་ཀྱི་མི་འདུག་ཡིན་ན་ཡང་བུད་མེད་གང་ལ་སྤྱོད་ལམ་མཛེས་པོ་ཡོད་པ། རང་བཞིན་དྲང་པོ་ཡོད་པ། དེ་ལ་སོགས་པ་ཡོན་ཏན་ཡོད་མཁན་བུ་མོ་དེ་འདྲ་མཐོང་སོང་ན་བུད་མེད་དེ་འདྲ་དེ་ལ་ང་ཞེན་ཆགས་སྐྱེ་གི་འདུག་ཨ་ནི་དེ་ནི་འདོད་ཆགས་སྐྱེ་གི་འདུག་ཟེར་བཅུག་ན་ཟེར་དགོས་རེད། ད་འདི་ཡང་ཏན་ཏན་གང་ཡང་ཡོད་མ་རེད་ཟེར་བ་རེད། དེ་འདི་ཡང་ཏན་ཏན་ཡོད་མ་རེད། ག་རེ་ཟེར་ན། དེ་ནི་ཁྱོད་རང་གི་འདོད་ཆགས་སྐྱེ་བའི་ཡུལ་དེ་འདོད་ཆགས་སྐྱེ་བའི་ཡུལ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་དགོས་རེད། ད་འདི་ལན་སྤྲད་དུས་ག་ལ་ཁོ་གིས་ཟེར་དུས། ད་ད་ནི་ཡོན་ཏན་ཡོད་པའི་རྒྱུ་མཚན་གྱིས་ཨ་ནི་འདོད་ཆགས་སྐྱེ་གི་འདུག་ཟེར་དགོས་རེད། དེ་ཡིན་ན་འདི་ད་ལྟ་ཡོན་ཏན་ཡོད་པའི་བུད་མེད་དེ་ཡིན་ན་རྟག་ཏུ་འདོད་ཆགས་ཀྱི་རྒྱུ་ཡིན་པས་ད་ཆགས་ཀྱི་མ་རེད། ཁྱབ་པ་ཡོད་མ་རེད་ཟེར་ཤེས་དགོས་རེད། ཅེས་དུ་ཡོན་ཏན་ལྡན་པ་སྡུག་པ་དང་བཟློག་པ་ལ་ནི་བཟློག་མཐོང་ནས། རྣམ་པར་གནས་མེད་སྔ་མའམ་ཅིག་ཤོས་ལ་ནི་གང་ཞིག་ལྡན་ཞེས་པ་སྟེ་ཟེར་བ་རེད། ཡོན་ཏན་ལྡན་པ་སྡུག་པ་དང་སྟེ། ཨ་ནི་ཡོན་ཏན་ཡོད་མཁན་གྱི་བུད་མེད་དེ་ཚོ་ལ་ཁྱེད་རང་གི་འདོད་ཆགས་སྐྱེ་གི་འདུག་ཟེར་གྱི་འདུག་ཟེར་བ་ད་ལྟ་རེད། ཡོན་ཏན་ལྡན་པ་སྡུག་པ་སྟེ། ད་ལྟ་ཡོན་ཏན་ཡོད་མཁན་གྱི་བུ་མོ་དེ་ཚོ་ལ་ཁྱོད་རང་གི་འདོད་ཆགས་སྐྱེ་གི་འདུག་བཟློག་པ་ལ་ནི་བཟློག་མཐོང་ནས་ཏེ། ད་ལྟ་ཡོན་ཏན་མེད་མཁན་དེ་ཚོ་ལ་ཁྱོད་ཁོང་ཁྲོ་སྐྱེ་གི་འདུག་ལབ་གི་འདུག་ཨང་ཟེར་བ། ཡིན་ན་ཡང་རྣམ་པར་གནས་མེད་དེ། ཡིན་ན་ཡང་ད་ལྟའི་བུད་མེད་དེ་ཚོ་ཁ་སོ་རེད། རྣམ་པར་གནས་ངེས་མེད་ཡིན་ན་ཡང་། སྐྱོན་ཡོན་ཏན་གཉིས་པོ་དེ་རྟག་ཏུ་བུད་མེད་གཅིག་གི་སྟེང་དུ་ཡོད་པ་ཡིན་པའི་ཁྱབ་པ་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནི་ད་ལྟ་ཡོན་ཏན་ཡོད་ན་ཡང་རྗེས་མ་སྐྱོན་ཡོད་མཁན་ཆགས། ད་ལྟ་སྐྱོན་ཡོད་ན་ཡང་རྗེས་མ་ཡོན་ཏན་ཡོད་མཁན་ཆགས་འགྲོ་གི་རེད་ཟེར་བ། དེ་ཡིན་དུས་དེ་ནི་སྔ་མའམ་གང་ཞིག་ལྡན་ཏེ། ད་ལྡན་གང་ཞིག་དང་གཉིས་ཆར་སྔ་མའམ་གང་ཞིག་དང་སྟེ། དེ་ནི་ད་ལྟ་དེ་ནི་ཡོན་ཏན་ཡོད་པའི་བུད་མེད་དེ་ཁྱོད་ཀྱི་ཆགས་པའི་རྒྱུ་ཡིན་པས་རྟག་ཏུ་ཆགས་པའི་རྒྱུ་ཡིན་པའི་ཁྱབ་པ་ཁས་ལེན་གྱི་ཡིན་པས་ཟེར་བ་རེད། ཅིག་ཤོས་ལ་ནི་གང་ཞིག་ལྡན་ཟེར། ད་ལྟ་སྐྱོན་ཡོད་པའི་བུད་མེད་དེ་དེ་ནི་རྟག་ཏུ་ཨ་ནི་ཁོང་ཁྲོ་སྐྱེ་བའི་ཡུལ་ཡིན་པར་ཁས་ལེན་བྱེད་ཀྱི་ཡིན་པས་ཟེར་བ་རེད། དེ་འདྲ་ནི་ཁས་ལེན་བྱེད་ཐུབ་ཐབས་ག་རེ་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་བུད་མེད་ཡིན་ནས་བཟུང་ནས་ཨ་ནི་བུད་མེད་ཡིན་ནས་བཟུང་ནས་ད་དེ་རིགས་ག་སོ་རེད། དེ་ནི་མཐའ་གཅིག་ཏུ་ཆགས་པ་དང་སྡང་བ་རིག་གི་མ་རེད་ཟེར་བ་རེད། དེ་འདྲའི་ཆགས་པ་དེ་འདྲའི་ཅིག་བྱས་པ་ཡིན་ན་དཔེར་ན་འགྲེལ་པའི་ནང་དཔེ་ཅིག་ཡོང་གི་འདུག་ཨ། འགྲེལ་པའི་ནང་དཔེ་ཅིག་ཡོང་གི་རེད། ད་འདྲ་དེ་ག་སོ་རེད། དཔེ་དེ་རེད། ཨ་ནི་མི་གཅིག་ཁ་ལག་ཟ་དུས་སྐབས་ལ་ཁོ་ཁ་ལག་ཡག་པོ་ཟ་དུས་ཁོ་དགའ་གི་ཡོད་རེད། ད་རྗེས་མ་ཆབ་གསང་ནང་འགྲོ་དུས་ཁ་ལག་ཡག་པོ་དེ་ཨ་ནི་བཙོག་པ་ལ་གྱུར་འགྲོ་དུས་ཁོ་དགའ་གི་ཡོད་མ་རེད། དཔེ་དེ་ནང་བཞིན་ཆགས་ཀྱི་རེད་ཟེར་བ་རེད། ད་ལྟ་བུད་མེད་ཅིག་ལ་ཡོན་ཏན་མཐོང་དུས་ཞེ་པོ་ཅིག་ཁྱོད་འདོད་ཆགས་སྐྱེ་ཡོང་དུས་ག་ལ་རྗེས་མ་ཡོན་ཏན་མེད་མཁན་ཅིག་ཆགས་འགྲོ་དུས་ག་ལ་དེ་ནི་ཁྱོད་རང་ཁོང་ཁྲོ་སྐྱེ་དགོས་ཐུག་གི་རེད་ཟེར་བ་རེད། སྐྱེ་དགོས་ཐུག་གི་རེད། དཔེར་ན་དེ་རེད་བ། ཁ་ལག་བཟང་པོ་ཟ་བའི་སྐབས་སུ་ད་དགའ་གི་ཡོད་རེད་བ། དཔེ་དེ་དང་འདྲ་བར་ད་ལྟ་ཡོན་ཏན་ཡོད་མཁན་གྱི་བུད་མེད་ལ་འདོད་ཆགས་སྐྱེ། ཨ་ནི་ཆབ་གསང་ནང་ན་འགྲོ་དུས་སྐབས་ལ་ཁ་ལག་བཟང་པོ་དེ་བཙོག་པ་ལ་གྱུར་དུས་དགའ་གི་ཡོད་མ་རེད། དཔེ་དེ་བཞིན་དུ་ད་ ད་ལྟའི་བུད་མེད་ད་ག་རང་རྗེས་མ་སྐྱོན་ཡོད་མཁན་ཆགས་སོང་། ཁྱོད་ཁོང་ཁྲོ་སྐྱེ་བའི་ཡུལ་ཆགས་འགྲོ་གི་རེད་ཟེར། དེ་འདྲའི་ཡར་འགྲོ་མར་འགྲོ་ཆགས་དུས་ད་ཡིན་དུས་བུད་མེད་གཅིག་ལ་མཐའ་གཅིག་ཏུ་འདོད་ཆགས་སྐྱེ་བ་ཞེ་སྡང་སྐྱེ་བའི་ཡུལ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་མདོར་ན་ཡོན་ཏན་ལྡན་པ་སྡུག་པ་དང་སྟེ། ཁྱོད་རང་གི་ཡོན་ཏན་ཡོད་མཁན་དེ་ཚོ་བུད་མེད་ལ་ང་འདོད་ཆགས་སྐྱེ་གི་འདུག་བཟློག་པ་ལ་ནི་བཟློག་མཐོང་ཟེར་ན། ཡོན་ཏན་མེད་མཁན་བུད་མེད་དེ་ཚོ་ལ་ང་ཁོང་ཁྲོ་སྐྱེ་གི་འདུག་ལབ་ལབ་གི་འདུག་སྟེ། དེ་འདྲའི་གི་ཁྱབ་པ་ཁྱོད་ཁས་ལེན་ཐུབ་ཀྱི་མ་རེད་ཟེར་གི། ག་རེ་ཟེར་ན་རྣམ་པར་གནས་མེད་ཟེར་ན། སྐྱོན་དང་ཡོན་ཏན་ཟེར་མཁན་དེ་བུད་མེད་གཅིག་གི་སྟེང་དུ་རྟག་ཏུ་བསྡད་བསྡད་པའི་ཁྱབ་པ་ཡོད་མ་རེད་ཟེར་གི་རེད། ད་ལྟ་ཡོན་ཏན་ཡོད་ན་ཡང་ཡང་རྗེས་མ་སྐྱོན་ཡོད་མཁན་ཆགས། ཡང་ད་ལྟ་སྐྱོན་ཡོད་ན་ཡང་རྗེས་མ་ཡོན་ཏན་ཡོད་མཁན་ཅིག་ཆགས་འགྲོ་གི་རེད། དེ་ཆགས་འགྲོ་བ་ཡིན་དུས་སྔ་མ་གང་ཞིག་ལྡན་ཏེ། སྔ་མ་གང་ཞིག་ལྡན་ད་ལྟ་ཡོན་ཏན་ཡོད་མཁན་བུད་མེད་དེ་ཡིན་ན་ཁྱོད་ཀྱིས་རྟག་ཏུ་དེ་ནས་ད་འདོད་ཆགས་སྐྱེ་བའི་རྒྱུ་ཡིན་པར་ཁས་ལེན་ཐུབ་ས་རེད་པས་ཟེར། དེ་ནས་ཁས་ལེན་ཐུབ་ཀྱི་མ་རེད་ཟེར། ཅིག་ཤོས་ལས་ནི་གང་ཞིག་ལྡན་ཏེ་ད་ལྟ་སྐྱོན་ཡོད་མཁན་དེ་ལ་དེ་ནས་ཁྱོད་རྟག་ཏུ་ཁོང་ཁྲོ་སྐྱེ་བའི་རྒྱུ་ཡིན་པས་ཁྱབ་པ་ནི་ཁྱོད་ཀྱིས་ཁས་ལེན་ཐུབ་ཀྱི་མ་རེད་ཟེར། དེ་འདྲ་ཡིན་དུས་གང་ལ་དེ་ནས་བུད་མེད་མཛེས་པོ་ཅིག་ལ་ཡོན་ཏན་ཡོད་པའི་བུད་མེད་མཛེས་པོ་ཅིག་ལ་ང་ཞེ་པོ་ཅིག་ཆགས་ཞེན་སྐྱེ་གི་འདུག་ངས་དེ་བདག་པོ་རྒྱག་གི་ཡིན་ཟེར་སྐད་ཆ་དེ་འགྲིག་ཡོད་མ་རེད། བུད་མེད་ཡིན་ནས་བཟུང་ནས་མཐའ་གཅིག་ཏུ་ཆགས་པ་དང་སྡང་བ་རིག་གི་མ་རེད་ཟེར། འོ་དེ་བཤད་སོང་ར། ད་དེ་ནས་འདི་མ་ཡང་འདི་རྗེས་ལ་རྩོད་པ་ཅི་ཡོད་ར། ཁོས་རྩོད་པ་ལན་འགྲོ། ད་ཁོས་ཟེར་དགོས་རེད། ཡོན་ཏན་མེད་མཁན་དེ་ཚོ་ལ། ཡོན་ཏན་མེད་མཁན་གྱི་བུད་མེད་ཡིན་ན་ང་བློ་ལ་ཁོ་རང་འགྲོ་གི་མི་འདུག་དེ་ནི་ང་ཆགས་པ་སྐྱེ་གི་མ་རེད་ཟེར་བ་རེད། ཡོན་ཏན་ཡོད་མཁན་ཁོ་ན་ངའི་བློ་ལ་བབ་གི་ཡོད་པ་ཡིན་དུས་དེ་ལ་ཆགས་པ་སྐྱེ་ཆོག་གི་རེད་བ་ཟེར་བྱུང་ན་ཟེར་བ་རེད། ཡང་འདི་རེད། ཁོས་ཟེར་གི་འདུག་བ། རྩོད་པ་འདི་རེད། ཁོ་གི་རྩོད་པ་འདི་རྒྱག་གི་འདུག་བ། ཡོན་ཏན་མེད་མཁན་གྱི་བུད་མེད་ཡིན་ན་ཡིན་ནས་བཟུང་ནས་ངའི་བློ་ལ་འགྲོ་གི་མི་འདུག་དེ་ནས་ཆགས་པ་ག་བ་སྐྱེ་གི་རེད་ཟེར་བ་རེད། ཡོན་ཏན་ཡོད་མཁན་བུད་མེད་ཅིག་མཐོང་ན་དེ་རྐྱང་པ་ང་རང་གི་བློ་ལ་འགྲོ་གི་ཡོད་པ་ཡིན་དུས་དེ་ལ་ཆགས་པ་སྐྱེ་ཆོག་གི་རེད་བ་ཟེར་བྱུང་ན་ཟེར་བ་རེད། དེ་ནི་ད་འདོད་ཆགས་ཟེར་མཁན་དེ་ཡོད། ད་འདིའི་ལན་འདི་ག་སྤྲད་དགོས་རེད། མི་བླུན་པོའི་འདོད་ཆགས་ཟེར་མཁན་དེ་ཡོན་ཏན་ཡོད་མེད་ཀྱི་ཐོག་ནས་མི་བླུན་པོའི་དེ་ནི་འདོད་ཆགས་དེ་ཡོན་ཏན་ཡོད་པར་མཐོང་བ་ཡོན་ཏན་ཡོད་པ་རྒྱུ་མཚན་གྱིས་སྐྱེ། ཡོན་ཏན་མེད་པའི་རྒྱུ་མཚན་གྱིས་མ། ཡོན་ཏན་མེད་པས་མ་སྐྱེ་བ་དེ་འདྲ་རྩ་ནས་མ་རེད་ཟེར་བ་རེད། ཁྱོད་རང་འཁྲུགས་སོང་བ་རེད་ཟེར་བ་རེད། བླུན་པོའི་འདོད་ཆགས་ཡོན་ཏན་གང་ལྡན་པ་འབའ་ཞིག་ལས་མི་སྐྱེ་སྟེ། མི་བླུན་པོ་གིས་བུད་མེད་ལ་འདོད་ཆགས་སྐྱེ་བ་དེ། བུད་མེད་ལ་ཡོན་ཏན་ཡིན་པའི་རྒྱུ་མཚན་རྐྱང་པའི་ཐོག་ནས་སྐྱེ་བ་མ་རེད་ཟེར་བ་རེད། ག་རེ་ཟེར་ན། མི་བླུན་པོ་དེ་ཚོ་ཡོན་ཏན་ཡོད་ནའི་རེད། ཡོན་ཏན་མེད་ནའི་རེད། བུད་མེད་ལ་འདོད་ཆགས་གཅིག་པ་གཅིག་རྐྱང་སྐྱེ་གི་རེད་ཟེར་བ་རེད། འདི་སྐྱེ་དགོས་རྒྱུ་མཚན་ག་བ་ཐུག་པ་རེད་ཟེར་ན། དེ་ནི་གཏི་མུག་ལས་སྐྱེ། གཏི་མུག་གི་རྐྱེན་བྱས་ནས་སྐྱེ་ཡོང་གི་རེད་ཟེར་བ་རེད། ད་ཁོས་ཀྱི་རྒྱུ་མཚན་འདི་བཤད་རོགས། དེ་ནས་བུད་མེད་ཡོན་ཏན་ཅན་ཁོ་ན་ངའི་སེམས་ལ་འགྲོ་གི་ཡོད། བློ་ལ་བབ་གི་ཡོད། དེ་ནི་ང་འདོད་ཆགས་སྐྱེ་གི་འདུག་ཟེར་བྱུང་ན་ཟེར་བ་དེ་འགྲིག་ཡ་མ་རེད་ཟེར་བ་རེད། བླུན་པོའི་འདོད་ཆགས་ནི་ཡོན་ཏན་ལྡན་དང་ལྡན་པ་འབའ་ཞིག་ལས་མི་སྐྱེ་སྟེ། མི་བླུན་པོའི་འདོད་ཆགས་ཟེར་མཁན་དེ་ཡོན་ཏན་ཡོད་པའི་རྒྱུ་མཚན་རྐྱང་པའི་ཐོག་ནས་སྐྱེ་བ་རྩ་ནས་མ་རེད་ཟེར་བ་རེད། མི་བླུན་པོའི་འདོད་ཆགས་ཟེར་མཁན་དེ་ཡོན་ཏན་མེད་མཁན་གྱི་བུད་མེད་ལ་སྐྱེ་གི་རེད། ཡོན་ཏན་ཡོད་མཁན་གྱི་བུད་མེད་ལ་སྐྱེ་གི་རེད། དེ་སྐྱེ་དགོས་རྩ་བ་དེ་ག་རེ་རེད་ཟེར་ན། མ་རིག་པའི་རྐྱེན་བྱས་ནས་ཡོང་གི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་དུས་རྒྱུ་མེད་པ་ལས་འབྱུང་རྣམས་ཀྱི་ལྡོག་པ་རྒྱུ་ལས་གང་ཞིག་ག་ལ་ཞིག་སྟེ། ཨ་ནི་མི་བླུན་པོ་བུད་མེད་ཁ་ཤས་ལ་འདོད་ཆགས་མ་སྐྱེས་པ་དེ། བུད་མེད་ལ་ཡོན་ཏན་མེད་པའི་རྒྱུ་མཚན་གྱིས་མ་སྐྱེས་པ་དེ་འདྲ་རྩ་ནས་མ་རེད་ཟེར་བ་རེད། རྒྱུ་མེད་པ་ལས་འབྱུང་རྣམས་ཀྱི་ལྡོག་པ་རྒྱུ་ལས་ག་ལ་ཞིག་སྟེ། རྒྱུ་མཚན་དེ་འདྲ་ཡིན་ཙང་མི་བླུན་པོ་བུད་མེད་འགའ་ཞིག་ལ་འདོད་ཆགས་མ་སྐྱེས་པ་དེ། ཨ་ནི་བུད་མེད་དེ་ལ་ཡོན་ཏན་མེད་པའི་རྒྱུ་མཚན་གྱིས་མ་སྐྱེས་པ་དེ་འདྲ་རྩ་ནས་མ་རེད་ཟེར་བ་རེད། ཁོ་རང་གཏི་མུག་གི་དབང་གིས་དེ་ནི་ཁོ་ཡོན་ཏན་ཡོད་ན་ཡང་རེད། ཡོན་ཏན་མེད་ན་ཡང་རེད། མི་བླུན་པོ་ལ་འདོད་ཆགས་སྐྱེ་ཡོང་གི་རེད་ཟེར་བ་རེད། ད་འདི་ལ་དེ་ནས་འགྲེལ་པའི་ནང་ལ་ད་ལྟ་དེ་དཔེ་ཅིག་བཞག་གི་འདུག་སྔོན་མ་བྲམ་ཟེ་མ་ནིང་ཅིག་ཡོད་ས་རེད། ད་བྲམ་ཟེ་མ་ནིང་ཁོ་གིས་བུད་མེད་དེ་ཚོ་མཉམ་དུ་བསྡད་དགོས་ཟེར་གི་ཡོད་ས་རེད། བུད་མེད་དེ་ཚོས་ཟེར་ན་ང་ཚོ་མཉམ་དུ་བསྡད་ལོག་གི་མ་རེད་ཟེར་བ་རེད། དེ་ལས་དེ་ཁྱོད་རང་དབེན་པའི་ནགས་ཚལ་ལ་ཕྱིན་ནས་སྒོམ་བརྒྱབ་ན་ཡག་གི་རེད་ཟེར་བ་རེད། དེ་ནི་ད་དེ་ཁོ་ངུ་བཞག་པ་རེད། ངུ་བཞག་དུས་བུད་མེད་དེ་ཚོ་གིས་ ག་རེ་བྱས་ནས་ངུ་གི་ཡོད། ང་ཚོ་དང་ཁ་བྲལ་ནས་ངུ་གི་ཡོད་པས་ཟེར། འོ་དེ་ངུ་གི་མ་རེད་ཟེར། འོ་ན་ག་རེ་བྱས་ངུ་གི་ཡོད་ཟེར་དུས་ག་ན་དེ་ནི་ཁྱེད་ཚོ་བུད་མེད་ཁྱེད་ཚོ་ང་དང་འཕྲད་པའི་སྒོ་ནས་བདེ་བ་དེ་མྱོང་གི་མི་འདུག་བ། དེ་ལ་ང་ངུ་གི་ཡོད་ཟེར་གོ་རེད། ད་འདིའི་རྒྱུ་མཚན་ག་རེ། ཁོ་རང་རྨོངས་སོང་བ་ཡིན་དུས་ཨ་ནི་རྨོངས་སོང་ནས་ཁོ་རང་གཏི་མུག་མ་རིག་པའི་རྨོངས་སོང་ནས་བུད་མེད་དང་མཉམ་དུ་བསྡད་ནས་བདེ་བ་མྱོང་གི་ཡོད་པར་བསམ་གྱི་ཡོད་རེད། ངོ་ཁོ་མ་ནིང་ཡིན་དུས་ག་ལ་མ་ནིང་ཡིན་པ་ཁོ་རྨོངས་སོང་རེད། ཁོ་མ་ནིང་ཡིན་དུས་བུད་མེད་དང་མཉམ་དུ་བསྡད་ནས་བདེ་བ་མྱོང་ཡ་ཁོ་རང་ཡོད་མ་རེད་དེ། ཁོ་རང་གི་བསམ་དུས་ད་ཁོ་རྨོངས་པའི་དབང་གིས་བུད་མེད་དང་མཉམ་དུ་བསྡད་ནས་བདེ་བ་ཅིག་མྱོང་གི་ཡོད་བསམ་གྱི་ཡོད་རེད། དཔེ་དེའི་ནང་བཞིན་དེ་ད་དེ་ནང་བཞིན་ཁོ་འདི་བྲམ་ཟེ་མ་ནིང་གི་འདོད་ཆགས་དེ་མ་རིག་པའི་དབང་གིས་སྐྱེས་སོང་བ་རེད། དཔེ་དེ་ནང་བཞིན་ད་ལྟ་དེ་མི་བླུན་པོའི་འདོད་ཆགས་ཚང་མ་མ་རིག་པའི་དབང་གིས་སྐྱེ་གི་ཡོད་རེད་ཟེར་བ་རེད། དེ་རེད། དེ་ནས་ད་འདི་བར་ལ་མ་ལ་དེ་དོ་ཡང་རྩོད་པ་གཅིག་བྱུང་བ་རེད། ད་ཁོས་ཟེར་དུས་ད་ཡང་འདི་ལབ་གི་འདུག་ཨ། བུད་མེད་ཟེར་མཁན་བུད་མེད། ད་བུད་མེད་ག་སོ་རེད། དེ་ནས་བུད་མེད་ཁྱོ་ག་ལ་ཞེ་པོ་ཅིག་གི་བརྩེ་བ་ཆེན་པོ་ཡོད་མཁན་དེ་ཚོ་ཁྱོ་ག་ཤི་འགྲོ་དུས་ག་ན་བུད་མེད་དེ་དེ་ནས་ཁྱོ་གའི་རོ་གི་སྟེང་དུ་ཨ་ནི་མཆོངས་ནས་རང་ཤི་བརྒྱབ་ནས་མཉམ་དུ་མེ་སྲེག་བཏང་ཐུབ་མཁན་དེ་འདྲ་བུད་མེད་དེ་འདྲ་ཡོད་རེད་ཟེར། ཨ་ནི་བུད་མེད་ཟེར་མཁན་དེ་ཞེ་པོ་ཅིག་གི་ཁྱོ་ག་ལ་བརྩེ་སེམས་ཆེ་མཁན་རེད། དེ་འདྲའི་བུད་མེད་དེ་ད་ངེད་ཀྱི་དེ་ནས་མཉམ་དུ་བསྡད་ནས་བདག་པོ་རྒྱབ་ལོག་གི་རེད། དེ་འདྲའི་བུད་མེད་ལ་ཆགས་ཞེན་སྐྱེ་རིགས་རེད་ཟེར་བཅུག་ན་ཟེར་བ་རེད། ད་འདི་གི་རྩོད་པ་འདི་རྒྱག་པ་རེད། ཁོས་ཟེར་དུས་བུད་མེད་ཁ་ཤས་ཁྱོ་ག་ལ་དཔེ་མི་སྲིད་ཀྱི་བརྩེ་སེམས་ཆེན་པོ་དེ་འདྲ་ཡོད་རེད། ཁྱོ་ག་ཤི་སོང་ན་ཨ་ནི་ཁྱོ་ག་ཤི་དུས་རོ་མེ་སྲེག་བཏང་དུས་ཨ་ནི་ཁྱོ་གའི་རོ་ཡི་སྟེང་དུ་ཁོ་རང་མཆོངས་ན་ཁོ་རང་མཉམ་དུ་དེ་ནི་རང་ཤི་རྒྱབ་ཐུབ་ཀྱི་འདི་འདྲ་ཡོད་རེད་ཟེར། དེ་འདྲའི་གི་བུད་མེད་བརྩེ་སེམས་ཆེན་པོ་དེ་འདྲའི་ད་ང་འབྲེལ་བ་བཞག་འདོད་ཡོད། དེ་འདྲའི་བུད་མེད་རྟག་ཏུ་ང་མཉམ་དུ་བསྡད་འདོད་ཡོད་ཟེར་བྱུང་ན་ཟེར་བ་རེད། དེ་ཡང་དཀའ་ལས་ཁག་པོ་རེད་ཟེར་བ་རེད། བུད་མེད་ལ་དེ་འདྲའི་གི་ཡིད་བརྟན་བྱེད་ཆོག་ཡ་རྩ་ནས་ཡོད་མ་རེད་ཟེར་བ་འདི་ལ། དེ་ནི་ཇི་སྲིད་ད་དེ་རེད། ཇི་སྲིད་ཞེན་ཤེས་མ་གྱུར་ན། སྟེ། ཨ་ནི་བུད་མེད་ཟེར་མཁན་དེ་ད་ལྟ་ཁྱོད་རང་མཉམ་དུ་བསྡད་ཡོད་ན་ཡང་ཁོ་ཁྱོ་ག་གཞན་དག་དང་མཉམ་དུ་འབྲེལ་བ་མ་བྱུང་བར་དུ་ཁྱོད་རང་ལ་དགའ་བསྡད་ཀྱི་རེད་ཟེར་བ་རེད། ཇི་སྲིད་ཞེན་ཤེས་མ་གྱུར་ན་དེ་སྲིད་ཟེར་ད་དེ། ཇི་སྲིད་ཞེན་ཤེས་མ་གྱུར་ན། དེ་སྲིད་དེ་ནི་དེ་ལ་འདུག་འདི་རེད་ཏག་ཏག་ཇི་སྲིད་ཞེན་ཤེས་མ་གྱུར་ན་དེ་སྲིད་དེ་ནི་ཁྱོད་ལ་འདུག་སྟེ་ཟེར་བ། བུད་མེད་ཟེར་མཁན་དེ་ཁྱོ་ག་གཞན་དང་འབྲེལ་བ་མ་ཆགས་ན་ཁྱོ་ག་དང་པོ་དེ་ལ་དགའ་གི་རེད་ཟེར་བ་རེད། ཁྱོ་ག་དང་དགའ་གི་རེད། ཨ་ནི་བུད་མེད་ཟེར་མཁན་དེ་ཁྱོ་ག་གཞན་དག་ཅིག་ལ་འབྲེལ་བ་བྱུང་ན་ཨ་ནི་ཁྱོ་ག་དང་པོ་ལ་དགའ་གི་མ་རེད་ཟེར་བ་རེད། ད་ཡིན་དུས་བུད་མེད་ཟེར་མཁན་དེ་ནད་ངན་དང་མཚུངས་བུད་མེད། བུད་མེད་ཟེར་མཁན་དེ་ན་ཚ་སྡུག་ཅག་དང་གཅིག་པ་གཅིག་རྐྱང་རེད་ཟེར། རྟག་པར་ཞིག་བདག་པོ་རྒྱབ་དགོས། ན་ཚ་སྡུག་གཅིག་པ་གཅིག་རྐྱང་རེད་ཟེར། ད་ཅི་ན་ཚ་ནད་ངན་པ་དེ་རྟག་ཏུ་སྲུང་སྲུང་བ་བསྡད་དགོས་པ་རེད། ད་ཁོ་རྟག་ཏུ་སྲུང་སྲུང་བ་བསྡད་དགོས་ཀྱི་ཡོད་རེད་བ། དེ་ནས་ད་ཁོ་ལ་སྨན་བཅོས་བྱས་ནས་རྟག་ཏུ་བདག་པོ་རྒྱབ་རྒྱབ་བསྡད་དགོས་རེད། དེ་དང་གཅིག་པ་ཡིན་པའི་བུད་མེད་ཟེར་མཁན་དེ་རྟག་ཏུ་རྐྱེན་ལས་བསྲུང་བར་བྱ། ག་དུས་ཡིན་ན་ཡང་ད་ཁྱོ་ག་གཞན་ཅིག་སླེབས་མི་ཡོང་བསམ་ནས་ཁྱོ་ག་གཞན་རྩར་འགྲོ་མི་ཡོང་བསམ་བར་ཆད་ཨ་ནི་བྱེད་མི་ཡོང་བསམ་བསམ་ཅིག་རྟག་ཏུ་ཀྲུང་ཀྲུང་བ་བསྡད་དགོས་མཁན་ཅིག་རེད་མ་གཏོགས་བུད་མེད་ལ་ཡིད་ཆེས་བྱས་ཡོད་མ་རེད་ཟེར་བ་རེད། དེ་མ་གཏོགས་དེ་རེད་བ། ཁོས་གི་ཟེར་གི་ཡོད་རེད་བ། ད་ལྟ་དེ་ཁོས་གི་རྒྱུ་མཚན་འདི་བཤད་པ་རེད། དེ་ནས་བུད་མེད་བདག་པོ་རྒྱབ་དགོས་རྒྱུ་མཚན་འདྲ་བོ་ཁོས་ཟེར་དུས་ད་ལྟ་རྩོད་པ་ནང་ན་ཁོས་ཟེར་དུས་བུད་མེད་ཁ་ཤས་ཁྱོ་ག་ལ་དཔེ་མི་སྲིད་བརྩེ་བ་ཆེན་པོ་ཡོད་རེད། ཁྱོ་ག་ཤི་དུས་ཁོ་ན་ཁྱོ་ག་ཤི་བའི་རོའི་སྟེང་དུ་མཆོངས་ནས་ཁོ་རང་རང་ཤི་ཡོད་མཁན་དེ་འདྲ་ཡོད་རེད། དེ་འདྲའི་བརྩེ་སེམས་ཆེན་པོ་ཡོད་པའི་བུད་མེད་དེ་དང་དེ་ནི་ང་མཉམ་དུ་བསྡད་འདོད་འདུག་དེ་འདྲའི་བུད་མེད་དེ་ངའི་ཉ་སྙིང་བྲོ་འདུག་ཟེར་བྱུང་ན་ཟེར་ཁྱོད་རང་ཏོག་ཙམ་ལྐུགས་སོང་བ་རེད། དེ་ནི་བུད་མེད་ཟེར་མཁན་དེ་ལ་དེ་འདྲའི་ཡིད་བརྟན་བྱེད་ཆོག་པ་གང་ཡང་ཡོད་མ་རེད་ཟེར་བ་འདི་ཤེས་ཀྱི་རེད། ཨ་ནི་ཇི་སྲིད་ཞེན་ཤེས་མ་གྱུར་ན་དེ་སྲིད་དེ་ནི་ཁྱོད་ལ། ཇི་སྲིད་ཞེན་ཤེས་མ་གྱུར་ན་དེ་སྲིད་དེ་ནི་ཁྱོད་ལ་འདུག་སྟེ། བུད་མེད་ཟེར་མཁན་དེ་ཁྱོ་ག་གཞན་དང་ཨ་ནི་ངོ་ཤེས་མ་ཆགས་ཀྱི་བར་དུ་ཁྱོ་ག་དང་པོ་དེ་ལ་དགའ་གི་རེད་ཟེར་བ་རེད། ཨ་ནི་ད་ཁྱོ་ག་གཞན་ཅིག་དང་ཨ་ནི་ངོ་ཤེས་ཆགས་སོང་ན་ཁྱོ་ག་དང་པོ་དེ་ལ་དགའ་གི་མ་རེད་ཟེར་བ་རེད། ད་དེ་འདྲ་ཡིན་དུས་ག་ལ་ནད་ངན་དང་མཚུངས། བུད་མེད་ཟེར་མཁན་དེ་དཔེར་ན་ནད་ངན་དང་མཚུངས་ཟེར་བ་ད་དཔེ་དེ་བ་ལ་བཞག་ནས་དེ་འདྲ་ཡིན་དུས་ བུད་མེད་ནི་རྟག་ཏུ་རྐྱེན་ལས་བསྲུང་བར་བྱ་ཟེར། ད་བུད་མེད་ཟེར་མཁན་དེ་ག་དུས་ཡིན་ན་ཨ་ནི་ཁྱོ་ག་གཞན་གྱིས་བར་ཆད་བྱེད་མི་འོང་བསམ་བསམ་རྟག་ཏུ་སྲུང་སྲུང་བ་བསྡད་དགོས་མཁན་ཅིག་རེད། དཔེར་ན་ནད་ངན་པ་དང་མཚུངས་པ་རེད་ཟེར་བ་རེད། འདི་འདྲ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། བུད་མེད་ཟེར་ཏན་ཏན་ཡིད་ཆེས་བྱེད་གང་ཡོད་མ་རེད་ཟེར་བ་རེད། དེ་འདི་ལ་དཔེ་ཅིག་འདུག་བ། ད་ལྟ་དེ་འགྲེལ་པའི་ནང་དཔེ་ཅིག་བཤད་ཀྱི་འདུག་སྔས་མ་ད་མི་གཅིག་ཁྱོ་ག་གཞན་དག་ཅིག་གིས་བྲམ་ཟེ་མོ་གཅིག་ལ་དེ་ནས་འབྲེལ་བ་བྱེད་འདོད་བྱས་པ་རེད། དེ་འདྲས་བྱས་པ་རེད། ཨ་ནི་ད་ག་ནང་བཞིན་གྱི་མི་གཞན་དག་དེ་བྲམ་ཟེ་མོ་དེ་རྩ་ལ་ཡོང་བསྡད་ཀྱི་ཡོད་ས་རེད། ད་ཡོང་བསྡད་དུས་གང་ལ་བྲམ་ཟེ་མོ་དེ་ཁོ་རང་ཁྱོ་ག་ལ་ལབ་པ་རེད། ད་མི་གཞན་དག་ཅིག་གིས་ང་རྩ་ལ་ཡོང་ཡའི་འཆར་གཞི་བྱེད་ཀྱི་འདུག་ད། དེ་ནས་ང་ནི་ཞེ་པོ་ཅིག་སྐྲག་གི་འདུག་གལ་སྲིད་སླེབས་སོང་ན་ངས་ཁྱོད་རང་ལ་ལབ་ཀྱི་ཡིན་ལབ་ཡིན་ད། དེ་དུས་ཁྱོད་ཁོ་བཟུང་ནས་བརྡུངས་ན་བཀྱིགས་ནས་ག་རེ་བྱེད་ན་བྱེད་ཟེར་ལབ་རེད། ཨ་ནི་བྲམ་ཟེ་ཁྱོ་ག་དེ་འོ་ད་ད་རང་རེད། ད་སླེབས་ན་ལབ་ཤོག་ཟེར་སྒུག་བསྡད་རེད། ད་ཉི་མ་གཅིག་བྲམ་ཟེ་མོ་རྩ་ལ་ཁྱོ་ག་གཞན་དག་སླེབས་ཡོང་བ། སླེབས་ཡོང་དུས་གང་ལ་མོ་ཁོ་མཉམ་དུ་བསྡད་འཁྲིག་པ་བྱས་སྤོ་ར་བྱས་ཚར་དུས་ཨ་ནི་ཁོ་དང་མཉམ་དུ་དགའ་པོ་ཆགས་སོང་བ་རེད། ད་དགའ་པོ་ཆགས་འགྲོ་དུས་གང་ལ་ཨ་ནི་ཁོ་རང་གི་ཁྱོ་ག་རྙིང་པ་དེ་ལ་ད་ཁོ་སླེབས་བྱུང་རྩ་ནས་ལབ་ཡོད་མ་རེད་ཟེར་བ་རེད། ད་དེ་འདྲའི་ར་བ་རེད། ཨ་ནི་བུད་མེད་ཟེར་མཁན་དེ་ཡིད་ཆེས་ཆགས་ཡ་གང་ཡང་ཡོད་མ་རེད། ཨ་ནི་ཏན་ཏན་ཡོད་མ་རེད། དེ་འདྲའི་ཆགས་ཞེན་བྱེད་རུང་གི་མ་རེད་ཞེས་པ་རེད། འོ་འདི་བཤད་དེ་དེ་རེད། དེ་ནི་ད་འདི་འོག་ལ་མ་ད་ལྟ་དེ་རུ་ཡང་མུ་མཐུད་ནས་དེ་རུ་ད་ས་བཅད་གཉིས་པ་རེད། གོང་གི་ས་བཅད་གཉིས་པ་ལ་ཨ་ནི་སྐྱོན་དངོས་དང་བུད་མེད་བདེ་བའི་རྒྱུ་ཡིན་པ་དགག་པ། དེ་ལ་ཕྲག་དོག་དང་ཆགས་པ་མི་རིགས་པར་བསྟན་པ་གསུམ་གྱི་དང་པོ་སྐྱོན་དངོས་ཟེར་དེ་རེད། ཡང་ཁོ་གིས་རྩོད་པ་ཅིག་བསླངས་པ་རེད། ཁོས་ཟེར་དུས་པ་ན་ཨ་ནི་ལུགས་ཀྱི་བསྟན་བཅོས་ནང་ལ་ད་འཇིག་རྟེན་ལུགས་ཀྱི་བསྟན་བཅོས་ནང་དུ་ཨ་ནི་ཕོ་གསར་ད་དར་མ་ཕོ་གསར་དང་པོའི་སྐབས་སུ་ཨ་ནི་ཏན་ཏན་བུད་མེད་དང་མཉམ་དུ་བསྡད་པའི་འཁྲིག་པའི་བདེ་བ་བསྟེན་དགོས་རེད་ཟེར་ནས་གསུངས་བཞག་འདུག་དེ་ཡིན་དུས་ང་ཡང་དེ་འདྲ་རང་བྱེད་ཀྱི་ཡིན་ཟེར་བྱུང་ན་ཟེར་བ་རེད། ད་འདི་ཁོའི་རྩོད་པ་འདིར་ཁོས་ཟེར་དུས་ལུགས་ཀྱི་བསྟན་བཅོས་ནང་དུ་འདི་གསུངས་བཞག་ཟེར་བ་རེད། མི་ཕོ་གསར་ལང་ཚོ་དར་ལ་བབས་པ་ཨ་ནི་ཕོ་གསར་སྐབས་དང་པོའི་སྐབས་སུ་བུད་མེད་དང་འབྲེལ་བ་བྱས་ནས་འཁྲིག་པའི་བདེ་བ་བསྟེན་དགོས་རེད་ཟེར་ནས་གསུངས་བཞག་འདུག་ང་ཡང་དེ་འདྲས་བྱེད་ཀྱི་ཡིན་ཟེར་བྱུང་ན་ཟེར་བ་རེད། ད་འདི་དེ་ཟིག་དེ་ཁོ་ཚོའི་ལུགས་ཀྱི་བསྟན་བཅོས་ནས་བཤད་ན་ཧ་ལས་ག་རེ་ཡོད་རེད། དེ་ཉན་དགོས་ཀྱི་མ་རེད་ཟེར་ལན་སྤྲད་ཀྱི་ཡོད་རེད། ད་འདི་རེད། ག་རེ་ཟེར་ན་ལས་ཀ་དེ་སྡུག་ཅག་ཡིན་དུས་གང་ལ་ཨ་ནི་དེ་རེད། ལུགས་ཀྱི་བསྟན་བཅོས་བཤད་ཚད་ཙམ་ཉན་དགོས་གལ་ཡོད་མ་རེད་ཟེར་ལན་སྤྲད་པ་རེད། བྱས་ཙང་འདི་རེད། དར་མར་རང་གིས་བྱས་པ་གང་། དེ་ནི་རྒན་པོར་མི་འདོད་ན། ཇི་ལྟར་བོས་ན་གྲོ་ལོད་རྣམས། དེ་ལ་ཤིན་ཏུ་གདུང་མི་འགྱུར་ཟེར། དར་མར་རང་གིས་བྱས་པ་གང་དེ་ནི་སྟེ། ད་སྔས་མ་སོ་སོ་ཕོ་གསར་སྐབས་དང་པོ་ཡིན་པའི་སྐབས་སུ་ངོ་ཚ་མེད་པའི་ཐོག་ནས་ཨ་ནི་འཁྲིག་པ་སྤྱོད་པའི་ལས་དེ་འདྲ་བྱས་ཡོད་པ་ཡིན་ན། རྒན་པོར་མི་འདོད་ན་ཟེར་ན། ཨ་ནི་སྤོ་བོ་ཆགས་དུས་ད་ངས་རེད་མི་འདུག་ངོ་ཚ་ལས་ཀ་སྡུག་ཅག་དེ་འདྲ་བྱས་ཤག་ཟེར་རང་གིས་རང་ལ་སྨད་ར་བཏང་གི་རེད་ཟེར་བ་དེ་འདྲ་བཏང་གི་ཡོད་པ་ཡིན་ན། ཇི་ལྟར་བོས་ན་གྲོ་ལོད་རྣམས། ཇི་ལྟར་གྲོ་བ་རྣམས་ཏེ། དེ་ནི། ཇི་ལྟར་བོས་བ་ལ་ཞེས་གྲོ་ལོད་རྣམས་འཕགས་པ་རྣམས་ཀྱིས། ཇི་ལྟར་བོས་ན་དེ་ལ་སྨད་མི་འགྱུར་ཟེར་ན། དེ་ནི་ག་རེ་བྱས་ནས་དེ་ནི་འཁྲིག་པའི་དེ་ནི་ག་སོ་ལས་ཀ་དེ་ལ་དེ་ནི་སྨད་ར་བཏང་གིན་པར་ངེས་པར་དུ་སྨད་ར་བཏང་གི་རེད་ཟེར་བ་རེད། འོ་ད་དེ་ཡིན་དུས་ག་ལ་དེ་ནི་ལུགས་ཀྱི་བསྟན་བཅོས་ནས་བཤད་པ་ཡིན་ན་ཡང་ཨ་ནི་དེ་ད་བུད་མེད་དང་མཉམ་དུ་བསྡད་པའི་འཁྲིག་པའི་ལས་དེ་ཡག་པོ་གང་ཡང་མ་རེད་ཟེར་བ་རེད། ཨ་ནི་རྗེས་མ་ག་སོ་རེད། འཕགས་པ་དགྲ་བཅོམ་པ་རྣམས་ཀྱིས་ད་སྨད་ར་བཏང་བཏང་ན་རང་གི་སྤོ་བོ་ཆགས་ན་སྨད་ར་བཏང་གི་དུས་ཤར་གི་རེད་ཟེར་བ་རེད། བྱས་འདི་རེད་བ། དར་མར་རང་གིས་བྱས་པ་གང་དེ་ནི་སྟེ། སོ་སོ་ཕོ་གསར་དར་མ་སྐབས་དང་པོ་ཡིན་པའི་སྐབས་སུ་ངོ་ཚ་མེད་པའི་ཐོག་ནས་ཨ་ནི་འཁྲིག་པ་བྱེད་པའི་ལས་དེ་འདྲ་བྱས་ཡོད་པ་ཡིན་ན། བུད་མེད་མཉམ་དུ་རྒན་པོར་མི་འདོད་ན་ཟེར་དེ་སྤོ་བོ་ཆགས་དུས་གང་ལ་ཨ་ནི་རང་གིས་རང་ངོ་ཚ། ད་ངས་ཆུང་དུས་གང་དེ་འདྲའི་ལས་ཀ་ནོར་འཁྲུལ་བྱས་ཀྱི་ཐབས་སྐྱོ་བ་ལ་ཡག་པོ་བྱས་མི་འདུག་ཟེར་ན་སྨད་ར་བཏང་གི་རེད་ཟེར། དེ་འདྲའི་སྨད་ར་བཏང་གི་ཡོད་ན་གྲོལ་བ་རྣམས་ཏེ། འཕགས་པའི་གང་ཟག་རྣམས། ཇི་ལྟར་བོས་ན་དེ་ལ་གདུང་མི་འགྱུར་ཏེ། འཕགས་པའི་གང་ཟག་རྣམས། ཇི་ལྟར་བོས་ན་དེ་ལ་གདུང་མི་འགྱུར། ཤིན་ཏུ་གདུང་མི་འགྱུར་ཟེར་ན་ག་རེ་བྱས་ནས་ཨ་ནི་འཁྲིག་པའི་ག་སོ་རེད་ལས་ཀ་དེ་ལ་སྨད་ར་བཏང་གི་པ་ངེས་པར་དུ་སྨད་ར་བཏང་གི་རེད་ཟེར་བ་རེད། དེ་ཡིན་དུས་གང་ལ་ལུགས་ཀྱི་བསྟན་བཅོས་ནས་བཤད་ན་ཡང་ལུགས་ཀྱི་བསྟན་བཅོས་ཀྱི་རྗེས་སུ་ང་ཚོ་འགྲོ་དགོས་གལ་ཡོད་མ་རེད་ཟེར་བ་རེད། དེ་རེད་བ། ད་དེ་དཔེར་ན་འདི་ལ་དཔེ་ཅིག་བཞག་འདུག་དཔེ་ཅིག་བཞག་པ་རེད། དེ་ནས་སྔས་མ་བུད་མེད་ཅིག་ཡོད་སར་བུད་མེད་ཅིག་དེ་ནས་ཁྲོམ་ལ་འཁྲབ་སྟོན་ལྟ་ག་ལ་འགྲོ་ཡས་ལ་དཔེ་མི་སྲིད་བྲེལ་བ་ལངས་བསྡད་ཡོད་རེད། བྲེལ་བ་ལངས་ནས་དེ་ནས་ཚ་གི་ཚིག་ཅིག་བྲེལ་བ་ལངས་བསྡད་ཡོད་རེད། ཨ་ནི་ཁོ་ཚ་གི་ཚིག་ཅིག་མར་ཁོ་རང་ཁྱིམ་ནས་མར་ཐོན་ཡོང་དུས་ཁོ་ན་མཉམ་དུ་བེའུ་དེ་བ་ བ་ཕྱུགས་ཀྱི་བེའུ་དེ་ཡང་མཉམ་དུ་ཐོན་ཡོང་ཡིན་ས་རེད། ད་ཁོ་དེ་བ་ཕྱུགས་བེའུ་དེ་ཐོན་དུས་ཚ་བའི་ཚུལ་བའི་ཅན་འདི་བཏགས་བཞག་འདུག་བསམ་ནས། ལྟ་ལོང་འདི་ལོང་མེད་གཅིག་བཏགས་ཡིན་འདུག་ག་ན། དེ་ནས། ཁྱོ་ག་གི་པ་ཕ་གིས་དེ་ནས་སྐེ་ལ་བེའུ་དེ་བཏགས་བཞག་པ་རེད། ཁྱོ་གའི་པ་ཕ་ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་དུས་དེ་ག་རེ་བྱེད་དེ་ནས་གཞི་ནས་ངུ་ཞེ་པོ་ཅིག་ངོ་ཚ་བ་རེད། ད་རེད་མི་འདུག་ངོ་ཚ་བ་རེད་ཟེར། དཔེ་དེ་ནང་བཞིན་རེད། དེ་ནས་ད་ཆུང་དུས་ག་ན་བསམ་བློ་ཞེ་དྲག་འཁོར་གི་མ་རེད་དེ། དེ་ནས་རྒས་ཡོང་དུས་ག་ན་བསམ་བློ་བཏང་དུས་ཨ་ནི་ལས་ཀ་ནོར་བ་ཡིན་དུས་ངོ་ཚ་བ་ཡོང་གི་རེད་ཟེར་གི་རེད། ཁོ་དེ་ནང་བཞིན་རེད་དེ། ཁོ་དེ་རེད། དཔེར་ན་དེ་རེད། བུད་མེད་དེ་གི་དེ་རེད། བུད་མེད་དེ་གི་ཁོ་རང་ད་ཁྲོམ་ལ་འཁྲབ་སྟོན་ལྟད་མོ་ལྟ་ཡ་འགྲོ་ཡ་ལ་བྲེལ་བ་ཞེ་པོ་ལངས་བསྡད་ཡོད། ཚ་གི་ཚིག་ཆགས་བསྡད་ཡོད་རེད། ཆགས་ཅིང་དེ་ནས་ཚ་གི་ཚིག་ཅིག་མར་ཁང་པའི་མར་ཐོན་ཡོང་དུས་མཉམ་དུ་བ་ཕྱུགས་ཀྱི་བེའུ་དེ་མཉམ་དུ་ཐོན་ཡོང་། ད་འདི་བཏགས་ནས་བཏགས་ན་མ་གཏོགས་འགྲིག་ས་མ་རེད་བསམ། ཚ་གི་ཚིག་ཅིག་བཏགས་སར་འགྲོ་དུས་མིག་ཁྱོན་ལྟ་གི་མ་བཏགས་ས་ག་བ་ཡིན། ཨེ་ནི། དེ་ནི་ཁྱོ་གའི་པ་ཕ་དེ་མདུན་ནས་ལངས་ཡོང་དུས་དེའི་སྐེ་ལ་བཏགས་བཞག་པ་རེད་ཟེར་བེའུ་དེ། ད་པ་ཕ་ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་དྲིས་ཡོང་དུས་དེ་ནི་གཞི་ནས་བུ་མོ་དེ་ཧ་གོ་ནས་ངོ་ཚ་ཞེ་པོ་ཅིག་ངོ་ཚ་བ་རེད། དཔེ་དེ་ནང་བཞིན་ད་ལྟ་ལས་ཀ་ཚ་པོ་ཅིག་ལས་ཀ་བྱས་པ་ཡིན་ན་རྗེས་མ་ངོ་མ་བསམ་བློ་བཏང་ཡོང་དུས་དེ་ནི་ངོ་ཚ་བ་ཡོང་གི་རེད་ཟེར་བ་རེད། དེ་ཡིན་དུས་ལུགས་ཀྱི་བསྟན་བཅོས་ནས་བཤད་ན་ཡང་ཉན་དགོས་གལ་ཡོད་མ་རེད་ཞེས་པ་རེད། ད་དེ་ནས་འདིའི་བར་ཡང་རྩོད་པ་ཅིག་ལ་ཁོས་རྩོད་པ་ཚུར་སླེབས་ཡོང་འདུག་བ། ཡང་འདི་ལ་འོས་ད་ས་བཅད་གཉིས་པ་རེད། ད་ནི་ས་བཅད་གཉིས་པ་དེ་བུད་མེད་བདེ་བའི་རྒྱུ་ཡིན་པ་དགག་པ་ཟེར་དེ་རེད་ད། ཡང་ནི་ཁོས་ཟེར་གྱི་རེད་ད། བུད་མེད་ཀྱི་བདེ་བ་ཟེར་མཁན་དེ་འདོད་ཁམས་ཀྱི་བདེ་བ་ཐམས་ཅད་ཀྱི་ནང་ནས་ཡག་ཤོས་རེད་ཟེར་གྱི་རེད། དེ་ཡིན་དུས་ད་དེ་འདོད་ཁམས་ཀྱི་བདེ་བ་ཐམས་ཅད་ཀྱི་རྒྱུ་དེ་བུད་མེད་ཡིན་ཙང་བུད་མེད་ངེས་པར་དུ་བདག་པོ་རྒྱག་དགོས་རེད་ཟེར་གྱི་རེད་ཁོས། ཡང་འདི་རེད། ཁོས་རྩོད་པ་དེ་འདི་རེད་བ། ཁོས་རྩོད་པ་དེ་འདི་རེད། ཁོས་ཟེར་དུས། བུད་མེད་ལ་བརྟེན་ནས་བྱུང་བའི་བདེ་བ་དེ་འདོད་པའི་ཁམས་ཀྱི་བདེ་བ་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་རེད་ཟེར། ད་དེ་འདྲའི་འདོད་ཁམས་ཀྱི་བདེ་བ་ཐམས་ཅད་ཀྱི་རྒྱུ། བདེ་བ་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་རྒྱུ་དེ་བུད་མེད་ཡིན་ཙང་བུད་མེད་ལོས་བདག་པོ་རྒྱག་དགོས་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ནས་འདི་རེད། འདི་ལ་དེ་ནི་ག་སོ་རེད། ལན་འདི་སྤྲད་པ་རེད། ད་འདི་དེ་འདྲའི་བྱས་ནས་བུད་མེད་རྐྱང་པ་དང་མགོ་འཁོར་བསྡད་པ་ཡིན་ན་བདེ་བ་ནམ་ཡང་མྱོང་གི་མ་རེད་ཞེས་པ་རེད། བུད་མེད་ཆེད་དུ་བུད་མེད་རྐྱང་པའི་ཆེད་དུ་བསམ་བློ་ཕྱི་ལོགས་ལ་བཏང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 ་བསྡད་པ་ཡིན་ན་ཐ་མ་ཐ་མ་བདེ་བ་ཅི་ཡང་མྱོང་གི་མ་རེད་ཞེས་པ་རེད། མ་ཆགས་པ་ལ་བདེ་མེད་ཅིང་དེ་ཡང་བློས་མིན་ལམ་མེད་ན། གང་ཡིན་རྟག་ཏུ་ཕྱིར་ཕྱོགས་པ། དེ་ཡི་བདེ་བ་ཅི་འདྲ་ཞིག་ཞེས་པ་སྟེ། མ་ཆགས་པ་ལ་བདེ་མེད་ཅིང་སྟེ། འཕགས་པ་རྣམས་ལ་བུད་མེད་དང་འཕྲད་པའི་བདེ་བ་དེ་གང་ཡང་ཡོད་མ་རེད་ཟེར་བ། མ་ཆགས་པ་ལ་བདེ་མེད་ཅིང་། འཕགས་པའི་གང་ཟག་རྣམས་ལ་བུད་མེད་དང་འཕྲད་པའི་བདེ་བ་དེ་ཡོད་མ་རེད་ཟེར་བ། དེ་ཡང་བློས་མིན་ལམ་མེད་ན་སྟེ། འདོད་ཆགས་བུད་མེད་ལ་དགའ་བའི་འདོད་ཆགས་ཟེར་མཁན་དེ་མི་བླུན་པོ་ལ་མ་གཏོགས་ཡོད་མ་རེད་ཟེར་བ་རེད། གང་ཡིན་རྟག་ཏུ་ཕྱིར་ཕྱོགས་པ་སྟེ། མི་བླུན་པོ་གང་ཞིག་སེམས་རྟག་ཏུ་ཕྱི་ལོགས་ལ་རྐྱང་རྐྱང་ལ་འཁྱམས་འགྲོ་མཁན་དེ་ལ་ཟེར་བ། བུད་མེད་ཀྱི་ཆེད་དུ། གང་ཡིན་རྟག་ཏུ་ཕྱིར་ཕྱོགས་པ་སྟེ། མི་བླུན་པོ་གི་སེམས་རྟག་ཏུ་བུད་མེད་ཀྱི་སྟེང་དུ་ཕྱི་ལོགས་ལ་འཁྱམས་འགྲོ་མཁན་དེ་ལ། དེའི་བདེ་བ་ཅི་འདྲ་ཞིག་ཨ་ནི་སེམས་ལ་བདེ་བ་རྩ་ནས་ཡོང་གི་མ་རེད་ཟེར། མི་ཡོང་བའི་ཁྱབ་པ་རེད་ཟེར་བ་རེད། དེ་ཡིན་དུས་བུད་མེད་དེ་ནི་ད་དེ་ཡིན་དུས་དེ་ནི་ག་སོ་རེད། བདེ་བའི་ཆེད་དུ་བུད་མེད་མྱངས་ན་ག་རེ་ཕན་གི་རེད་ཟེར་བ་རེད། ད་དེ་རེད། མ་ཆགས་པ་ལ་བདེ་མེད་ཅིང་སྟེ། འཕགས་པའི་གང་ཟག་རྣམས་ནི་བུད་མེད་དང་འཕྲད་པའི་བདེ་བ་ཡོད་མ་རེད། དེ་ཡང་བླུན་ལ་ལམ་མེད་ན་སྟེ། འདོད་ཆགས་ཟེར་མཁན་དེ་ནི་མི་བླུན་པོ་ལ་མ་གཏོགས་ཡོད་མ་རེད་ཟེར་བ། གང་ཡིན་རྟག་ཏུ་ཕྱིར་ཕྱོགས་པ་སྟེ། མི་བླུན་པོ་ཁོ་རང་གི་སེམས་དེ་རྟག་ཏུ་བུད་མེད་ཀྱི་སྟེང་དུ་འཁྱམས་བཅུག་མཁན་དེ་ནི་དེའི་བདེ་བ་ཅི་ཞིག་དེའི་སེམས་ལ་བདེ་བ་རྩ་ནས་ཡོང་གི་མ་རེད་ཟེར། མི་འབྱུང་བའི་ཁྱབ་པ་རེད་དེ་བ་རེད་ཟེར་བ། འོ་ན་ག་རེ་འབྱུང་གི་རེད་ཟེར་ན། དེ་ནི་ཁོ་ལ་རྣམ་རྟོག་ཙམ་ཡོང་གི་རེད། རྣམ་རྟོག་ཙམ་འཕེལ་གི་རེད་མ་གཏོགས་གཞན་གང་ཡོང་གི་མ་རེད་ཟེར་བ། ད་འདི་ལ་འགྲེལ་པའི་ནང་དཔེ་རིང་པོ་ཅིག་གསུངས་པ་ན་འདི་ལ། ད་སྔས་མ་ཕོ་གསར་ཅིག་ཡོད་ས་རེད། ཕོ་གསར་དེ་གིས་རྒྱལ་པོའི་བཙུན་མོ་མཐོང་བ་རེད། རྒྱལ་པོའི་བཙུན་མོ་མཐོང་འགྲོ་དུས་ག་ལ། ད་ཡིན་ན་རྒྱལ་པོའི་བཙུན་མོ་དེ་མཛེས་པོ་ཞེ་པོ་འདུག་ཟེར་ན་ཁོ་འདོད་ཆགས་ཞེ་པོ་ཅིག་སྐྱེས་སོང་བ་རེད་ཟེར་བ་རེད། ད་མཉམ་དུ་འདོད་ཆགས་སྐྱེས་ན་མཉམ་དུ་མ་བསྡད་ན་རྩ་ནས་འགྲིག་ས་མ་རེད་ཟེར་ནས་འདོད་ཆགས་སྐྱེས་པ་རེད་ཟེར་བ་རེད། དེ་ནས་ཁོས་ཐབས་ཤེས་བྱས་ནས་ཕོ་བྲང་ཕྱོགས་ལ་འགྲོ་དུས་ཕོ་བྲང་གི་གཡོག་མོ་ཅིག་ཐུག་པ་རེད། དེ་ནས་དེ་ལ་རྔན་པ་ཡག་ཐག་ཆོད་སྤྲད་ནས། ད་ང་དེ་ནས་རྒྱལ་པོའི་བཙུན་མོ་དེ་དང་མཉམ་དུ་བསྡད་འདོད་ཅིག་འདུག་ཁྱེད་རང་ཐབས་ཤེས་བྱེད་རོགས་ཅིག་རྔན་པ་དེ་འདྲ་ཡིན་སྤྲད་པ་རེད། དེ་ནས་ད་ཡ་ཡ་ཟེར་རྔན་པ་ལེན་སོང་བ་རེད། དེ་ནས་གཡོག་མོ་དེ་རྒྱལ་པོའི་བཙུན་མོའི་སྐུ་མདུན་བཅར་ནས་ད་དེ་འདྲ་ཅིག་གནས་ཚུལ་དེ་འདྲ་འདུག་ཞུས་དུས་རྒྱལ་པོ་བཙུན་མོ་གིས་ལན་སྤྲད་པ་རེད། ཕོ་བྲང་ནང་ལ་ཡོང་ཐུབ་ཀྱི་མ་རེད། དཔེ་མི་སྲིད་ཀྱི་དེ་ནས་སྐུ་སྲུང་མང་དྲགས་ཡོང་ཐུབ་པའི་སྐོར་ཡོད་མ་རེད། ད་རྒྱལ་པོའི་བཙུན་མོ་ཐོག་ཏུ་ཕྱི་ལོགས་འགྲོ་ཡི་དུས་ཚོད་ཅིག་ཡོད་རེད་ཟེར། དེ་དུས་ག་ལ་ཨ་ནི་ཕོ་གསར་གྱི་ཁྱིམ་ལ་སླེབས་ཡོང་དགོས་ལན་སྤྲད་ཤོག་ཟེར་ལབ་རེད། ད་དུས་ཚོད་ཅིག་སྤྲད་པ་རེད། ད་ལོ་གཅིག་ནས་དུས་ཚོད་ཚར་སྤྲད་རེད་བ། ད་བྲན་མོ་དེ་གཡོག་མོ་དེ་དེ་ནི་ཕོ་གསར་དེ་ལབ་བྱས། དེ་ནི་ཕོ་གསར་དེ་ད་ལོ་འཁོར་མ་དེ་ནི་ད་བཙུན་མོ་དེ་ཡོང་གི་རེད་བསམ་ནས་དེ་ནི་གྲ་སྒྲིག་བྱས་བསྡད་པ་རེད། ད་བཙུན་མོ་དེ་བསྐྱངས་པའི་ཆེད་དུ་གྲ་སྒྲིག་བྱས། དེ་ནི་དྲི་བཟང་ཉོས། བདུག་སྤོས་ཉོས། མེ་ཏོག་ཉོས། མེ་ཏོག་གི་ཕྲེང་བ་ཉོས། ཏམ་བུ་ལ་ཟེར་ཏེ་དེང་སང་པཱན་ཟེར་དེ་རེད། པཱན་ཉོས། དེ་ནི་དེ་ལ་སོགས་པ་ཉོས་ནས་གྲ་སྒྲིག་རྐྱང་རྐྱང་ལོ་འཁོར་མ་ད་དེའི་ག་སོ་རེད། རྒྱལ་པོའི་བཙུན་མོ་དེའི་ཆེད་དུ་ད་ཉིན་མཚན་དུས་དྲུག་ཏུ་ལོ་འཁོར་མ་འདིའི་ཐོག་ལ་བསམ་བློ་བཏང་ན་བསྡད་བསྡད་པ་རེད། དེ་ནི་རྐྱང་རྐྱང་བསྡད་རེད། ད་ཉི་མ་གཅིག་ད་དུས་ཚོད་ངོ་མ་ལ་སླེབས་ཡོང་བ་རེད། ད་དུས་ཚོད་ངོ་མ་ཡོང་ཡའི་དུས་ཚོད་སླེབས་ཡོང་དུས་གང་དེ་ནི་ད་མི་ཕོ་གསར་དེ་ཟེར་ད་སང་ཉིན་རྒྱལ་པོའི་བཙུན་མོ་དང་ཐུག་འགྲོ་ཡ་རེད། ད་ཡག་པོ་ཞེ་པོ་བྱས་འདུག་ཟེར་ནས་གྲ་སྒྲིག་ཚོ་ད་དུང་བྱས་བསྡད་པ་རེད། དེ་འདྲས་བྱས་དུས་ཁོ་ན། དེའི་སང་ཉིན་དེ་རླུང་རྟ་མ་རྒྱུག་ནས་ཁོ་རང་གི་དགེ་རྒན་གྱི་དེ་ནས་བ་ལང་དེ་བརླག་སོང་ཡིན་ས་རེད། བ་ལང་དེ་བརླག་འགྲོ་དུས་ཁོ་ན་དེ་རྒན་ལགས་ཀྱིས་ད་ཁྱོད་དེ་ནས་འགྲིག་མ་བ་ཕྱུགས་རྩེ་ག་རྒྱུགས་ཟེར་ལབ་པ་རེད། ཁོ་བ་ཕྱུགས་རྩེ་ག་འགྲོ་པ་ཤོད་ལ་བཙུན་མོ་སླེབས་ཡོང་བ་རེད། བཙུན་མོ་སླེབས། བཙུན་མོ་སླེབས། ཕོ་གསར་ཁང་པ་སླེབས། ཕར་ལོག་སོང་བས་ལོག་སོང་བ་རེད། ད་དེ་འདྲའི་ཆགས་འགྲོ་དུས་ཁོ་ན་གང་ཡང་མ་བྱུང་བ་རེད། ཁོ་ལོ་འཁོར་མ་འཁོར་རྐྱང་། དེ་ནས་བཙུན་མོ་དེ་རྐྱང་པའི་ཆེད་དུ་བསམ་བློ་ཕྱི་ལོག་བཏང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 ་མཐའ་མ། གྲུབ་འབྲས་བདེ་བ་འདྲ་བོ་རྩ་ནས་མ་བྱུང་བ་རེད་ཟེར། དཔེ་དེ་ནང་བཞིན་ད། དེ་ནས་འཇིག་རྟེན་སོ་སྐྱེ་དེ་ཚང་མ་དེ་འདྲ་རེད། དེ་ནས་བུད་མེད་ཆེད་དུ་སེམས་ཕྱི་ལོག་བཏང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 ་ནས་མཐའ་མ་བདེ་བ་མྱོང་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་གང་ལ་བདེ་བ་འབྱུང་བའི་ཆེད་དུ་བུད་མེད་བདག་པོ་རྒྱག་གི་ཡིན་ཟེར་བསམ་ཚུལ་དེ་ནོར་བ་རེད་ཟེར་བ་རེད། ཨོ་འདི་བཤད་སོང་བ་རེད། དེ་ན་ད་དུང་འཕྲོས་རེད། ད་དུང་འཕྲོས་ཁྱོད་བདག་པོ་བརྒྱབ་ན་ཞེ་པོ་ཆེ་ཕན་ཆེ་ཐོགས་མ་རེད་ཟེར་ལབ་པ་འདི་ལ། ཁྱོད་ལ་གུས་ཤིང་རྟག་པར་གནས། མོ་དང་ལྷན་ཅིག་འཕྲད་པ་མེད། འདི་དང་གཞན་གྱིས་མ་ཡིན་ཞེས། ཡོངས་འཛིན་འདི་ཀོ་ཅི་ཞིག་ཡིན་ཞེས་པ་སྟེ་ཟེར་བ་རེད། ད་ཁྱོད་ལ་གུས་ཤིང་སྟེ། མི་བླུན་པོ་འདོད་ཆགས་ཅན་ཁྱོད། དེ་ནས་བུད་མེད་དེ་ངས་ཀྱི་བེད་སྤྱོད་གཏོང་བ་ཡིན་ཟེར་ན། བེད་སྤྱོད་གཏང་གི་ཡིན་ཟེར་ན་རྟག་ཏུ་སེམས་ཀྱི་ཞེན་ཆགས་བྱེད། རྟག་པར་ནི་མོ་དང་ལྷན་ཅིག་འཕྲད་པ་མེད། ག་དུས་ཡིན་ན་རྟག་ཏུ་ཨ་ནི་བུད་མེད་དེ་དང་མཉམ་དུ་བསྡད་པའི་ནུས་པ་ནི་ཁྱོན་ནས་ཡོད་མ་རེད་ཟེར། དེ་འདྲས་མེད། དེ་འདྲས་མེད་བཞིན་དུ་བུད་མེད་དེ་ང་ཡིན་གཞན་གྱི་མ་རེད་ཟེར་ན། དེ་ནི་ཡོངས་འཛིན་འདི་ཀོ་ཅི་བདག་པོ་བརྒྱབ་ནས་ཨ་ནི་གཞན་ལ་ཕྲག་དོག་བྱེད་པའི་དགོས་པ་ག་རེ་ཡོད་རེད། དགོས་པ་གང་ཡོད་མ་རེད་ཟེར་གོ་རེད། ད་འདི་རེད། ད་ཁོས་གི་བདག་པོ་རྒྱག་གིན་ཟེར་གོ་རེད་བ། བདག་པོ་བརྒྱབ་ན། དེ་ནས་བདག་པོ་བརྒྱབ་ན་ད་བུད་མེད་དང་མཉམ་དུ་རྟག་ཏུ་བསྡད་བསྡད་པ་བྱེད་དགོས་རེད། ཁྱོད་རྟག་ཏུ་བསྡད་བསྡད་བུད་མེད་མཉམ་དུ་རྟག་ཏུ་བསྡད་བསྡད་པ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡང་མ་ཐུབ། བེད་སྤྱོད་རང་གིས་བེད་སྤྱོད་གཏང་རྒྱུ་མེད། གཞན་ལ་ཡང་དེ་ནས་བེད་སྤྱོད་གཏོང་མ་བཅུག་དེ་འདྲའི་གི་ཨ་ནི་ཕྲག་དོག་དམ་འཛིན་བྱེད་བསྡད་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད་ཟེར། ཁྱོད་རང་སོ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 ་དཀའ་ལས་ཁག་རོགས་མ་གཞན་གང་ཡོང་གི་མ་རེད་ཟེར་གོ་རེད་བ། དེ་ལབ་པ་རེད། ད་ཁྱོད་ལ་གུས་ཤིང་སྟེ། འདོད་མཐུན་འདོད་ཆགས་ཅན་ཁྱོད་ཀྱི་བསམ་བློ་ནང་ལ་བུད་མེད་དེ་རྟག་ཏུ་ངས་ལོངས་སྤྱད་དགོས་སྙམ་པའི་ཞེན་ཆགས་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་ཟེར། ཡིན་ན་ཡང་རྟག་པར་ནི་མོ་དང་ལྷན་ཅིག་འཕྲད་པ་མེད། ཡིན་ན་ཡང་དོན་དག་ངོ་མ་ལ་ག་དུས་ཡིན་ན་ཡང་བུ་མོ་དེ་དང་བུད་མེད་དེ་མཉམ་དུ་བསྡད་པའི་ནུས་པ་ཁྱོད་ལ་ཡོད་མ་རེད་ཟེར། དེ་རང་གིས་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། ད་རང་གིས་བེད་སྤྱོད་གཏོང་མ་ཐུབ་ན་ཡང་། བུད་མེད་དེ་ངའི་སྐྱེ་དམན་ཡིན། གཞན་འདི་ཡིན། ངའི་སྐྱེ་དམན་ཡིན། གཞན་གྱི་དབང་ཆ་རྩ་ནས་མེད་ཟེར་ན་གཞན་དག་ལ་བེད་སྤྱོད་རྩ་ནས་བཏང་བཅུག་གི་ཡོད་མ་རེད་ཟེར། དེ་འདྲའི་བྱས་ནས་ཡོངས་འཛིན་ཟེར་ན་ཡོངས་འཛིན་འདི་ཀོ་ཟེར་བདག་པོ་འདི་འདྲའི་བརྒྱབ་ནས་ཕན་ཐོགས་ག་རེ་ཡོད་རེད། དེ་འདྲའི་དགོས་པ་གང་ཡོད་མ་རེད་ཟེར་བ་རེད། འོ་འདི་ལ་འགྲེལ་པ་ནང་ལ་དཔེ་ཅིག་གསུང་གི་འདུག་དཔེ་ཅིག་གསུང་གི་འདུག་ད་འདི་ནས་བྲམ་ཟེ་གཅིག་ཁོ་རང་གི་གྲོད་ཁོག་གི་མེ་དྲོད་དེ། ཁོ་རང་གི་གྲོད་ཁོག་དེ་མེ་དྲོད། ད་བྲམ་ཟེ་གཅིག་ཁ་ལག་ཟ་དུས་གོ་ན་ཁ་ལག་འཇུ་ཡས་ཀྱི་མེ་དྲོད་ཁོག་པའི་ནང་ལ་ཡོད། འདི་སྐྱོ་བོ་ཆགས་སོང་བ་རེད། དེ་ནི་ཁ་ལག་ཞེ་དྲག་ཞེ་དྲག་ཟ་ཐུབ་ཀྱི་ཡོད་མ་རེད། ཁ་ལག་ཞེ་དྲག་ཟ་ནས་ཟ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་ལ་ཁ་ལག་མང་པོ་ཞེ་པོ་དགོས་ཀྱི་ཡོད་ས་རེད། ཡག་པོ་ཞེ་པོ་དགོས་ཀྱི་ཡོད་ས་རེད། ཨ་ནི་ཁོ་ག་དུས་ཡིན་ན་ཡང་ཨ་ནི་ཁ་ལག་མང་པོ་གྲ་སྒྲིག་བྱས། ཁ་ལག་སྤུས་དག་པོ་ཡག་པོ་གྲ་སྒྲིག་བྱས། གཞན་དག་ལ་ཡང་ཁྱེར་ཤོག་ལབ། གང་ཡོང་ཅི་ཡོང་བྱས་ཁ་ལག་ཁོ་རང་ཚོར་སྤུངས་བཞག་གི་ཡོད་རེད་ཟེར། སྤུངས་བཞག་གི་རེད། སྤུངས་བཞག་ན་ཡང་ལྟ་བསྡད་པ་མ་གཏོགས་ཁོ་རང་གིས་ནི་ཟ་ཐུབ་ཀྱི་ཡོད་མ་རེད། མི་གཞན་དག་ལ་སྤྲད་ཀྱི་ཡོད་མ་རེད་ཟེར། འོ་ད་དཔེ་དེ་ནང་བཞིན་ཁྱོད་རང་རེད་ཟེར་བ་རེད། དེ་ནས་ཟ་འདོད་ནི་ཡོད། ད་ཁ་ལག་ཁོས་འདི་རུ་བྲམ་ཟེ་མེ་དྲོད་ཉམས་སོང་བ་དེ་ཟེར་བ། ཁ་ལག་ཟ་ཐུབ་ཀྱི་ཡོད་མ་རེད། ཟ་འདོད་ཡོད་ན་ཡང་ཟ་ཐུབ་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་ད་ལྟ་བུད་མེད་བདག་པོ་རྒྱག་མཁན་ཁྱོ་ག་དེ། དེ་ནས་བུད་མེད་དེ་བདག་པོ་རྒྱབ་འདོད་ཡོད་རེད། ཡིན་ན་ཡང་རྟག་ཏུ་བེད་སྤྱོད་བཏང་ཡའི་ནུས་པ་ཡོད་མ་རེད། ཨ་ནི་གཞན་དག་ལ་བེད་སྤྱོད་གཏོང་བཅུག་པ་རེད། དཔེར་ན་བྲམ་ཟེ་གི་ཁ་ལག་དེ་མི་གཞན་དག་ལ་སྤྲད་ཀྱི་ཡོད་རེད། དཔེ་དེ་ནང་བཞིན་ཆགས་པ་རེད་ཟེར་བ་རེད། དེ་ཡང་དེ་འདྲ་ཡིན། དཔེ་གཞན་དག་ཅིག་གསུང་གི་འདུག་འདི་ལ་དཔེ་གསུམ་ཙམ་གསུང་གི་འདུག་ད་དཔེ་གཉིས་བཤད་ན་འགྲིག་གི་རེད། དེ་ནས་ད་རྒྱལ་པོ་གཅིག་ལ་ཕོ་བྲང་ནང་དུ་ཨ་ནི་བུད་མེད་བཙུན་མོ་100་ཙམ་ཅིག་ཡོད་ས་རེད། ཡིན་ན་ཡང་བཙུན་མོ་དེ་ཚོ་དང་མཉམ་དུ་ལས་ཀ་གང་ཡང་ཡོད་ས་མ་རེད། གཞན་བློན་པོ་ལ་སོགས་པ་ལ་ཡང་བེད་སྤྱོད་བཏང་བཅུག་ཡོད་ས་མ་རེད། དེ་འདྲ་ཅིག་ལ་ཉི་མ་གཅིག་རྒྱལ་པོ་དེ་སྐུ་མདུན་དུ་ཨ་ནི་དགེ་སློང་ཅིག་ཕེབས་ཡོང་བས་ཟེར་ཆོས་བཤད་ག་ཨ་ནི་དགེ་སློང་དེ་སྐད་ཆ་དྲིས་པ་རེད། ད་དེ་བཙུན་མོ་ཐམས་ཅད་དང་ཁྱེད་ཀྱིས་དེ་ནི་ག་སོ་ལས་ཀ་བྱེད་ཐུབ་ཀྱི་ཡོད་པས་དྲིས་དུས་གང་ལ་འོ་དེ་བྱེད་ཐུབ་ཀྱི་ཡོད་མ་རེད། འོ་ན་གང་ཕན་གྱི་རེད། སྦྱིན་པ་བཏང་ན་ཡག་གི་རེད་ཟེར་ནས་ཆོས་བཤད་དུས་ཨ་ནི་རྒྱལ་པོས་སྦྱིན་པ་བཏང་བཞག་པ་རེད་ཟེར། ད་དཔེ་དེ་ནང་བཞིན་རེད་ཟེར་བ་རེད། དེ་འདྲའི་བདག་པོ་བརྒྱབ་ནས་དགོས་པ་གང་ཡང་ཡོད་མ་ཕན་ཐོགས་ཡོད་མ་རེད་ཞེས་པ་རེད། ད་དེ་ནས་འདི་མིན་ཅིག་ཡང་རྩོད་པ་ཅིག་ཡོད་རེད། ཁོ་གིས་ཁོས་ཟེར་དུས་གང་ལ་དེ་ནས། འདོད་ཆགས་ཟེར་མཁན་དེ་བདེ་བ་ཡིན་ཟེར་ནས་འཛམ་བུ་གླིང་ན་གྲགས་བསྡད་ཡོད་རེད་ཟེར། འདོད་ཆགས་ལ་མིང་བདེ་བ་ཟེར་གྱི་ཡོད་པ། འདོད་ཆགས་ལ་མིང་བདེ་བ་ཟེར་གྱི་ཡོད་པ་འཛམ་བུ་གླིང་རང་ན་གྲགས་བསྡད་ཡོད་རེད་ཟེར་བ་རེད། དེ་འདྲའི་འདོད་ཆགས་དེ་བུད་མེད་མེད་པར་ཡོང་ཐུབ་ཐབས་ཡོད་མ་རེད་ཟེར་བ་རེད། ཨེ་ནི་ཨེ་འདུག་ད་བདེ་བ་ཐོབ་པའི་ཆེད་དུ་བུད་མེད་དེ་བདག་པོ་རྒྱག་དགོས་རེད་ཟེར་བྱུང་ན་ཟེར་བ་རེད། ད་ཡང་འདི་རྩོད་པ་ཅིག་རེད། ཁོས་ཟེར་གྱི་འདུག་འདོད་ཆགས་ཟེར་མཁན་དེ་ལ་མིང་བདེ་བ་ཡིན་ཞེས་འཛམ་བུ་གླིང་འདི་ན་སྐད་ཆ་གྲགས་བསྡད་ཡོད་རེད། དེ་འདྲའི་བདེ་བ་དེའང་བུད་མེད་མེད་ན་ཡོང་ཐུབ་ཐབས་ཡོད་མ་རེད། བྱས་ཙང་བདེ་བ་འབྱུང་བའི་ཆེད་དུ་བུད་མེད་ངེས་པར་དུ་བདག་པོ་རྒྱག་པ་ཡིན་བདག་པོ་རྒྱག་གི་ཡིན་ཟེར་བྱུང་ན་ཟེར་བ་རེད། ད་དེའི་ལན་ལ་འདི་རེད། ད་འདོད་ཆགས་བདེ་བ་མ་རེད་ཟེར་བ་རེད། འདོད་ཆགས་བདེ་བ་ཡིན་ན་དེ་ནས་ད་དེ་ནས་ག་སོ་དེ་ནས་བདེ་བ་གཡུག་འདོད་ཆགས་བདེ་བ་ཡིན་ན་དེ་ནས་བདེ་བ་གཡུག་ཡས་དེ་འདྲ་བདེ་བ་གཡུག་ཡས་དེ་འདྲ་ཡོད་དགོས་ས་རེད་ཟེར་བ་རེད། ག་རེ་ཟེར་ན་ཨ་ནི། འདོད་ཆགས་ཀྱི་དེ་ནས་ཞེན་ཆགས་དེ་མེད་པར་བཟོ་བའི་ཆེད་དུ་ཨ་ནི་བུད་མེད་བསྟེན་གྱི་ཡོད་རེད་བ། ཨ་ནི་དེ་ཡིན་དུས་འདོད་ཆགས་གཡུག་བདེ་བ་གཡུག་ཡས་ཡོད་པ་དེ་འདྲ་ཆགས་འགྲོ་ས་རེད་ཟེར་བ་རེད། ལན་ལ་གལ་ཏེ་འདོད་ཆགས་འདི་ཡིན་གལ་ཏེ་འདོད་ཆགས་འདི་ཡིན་ན་སྟེ། གལ་སྲིད་ཁྱེད་རང་ལབ་པ་ནང་བཞིན་གལ་ཏེ་འདོད་ཆགས་འདི་ཡིན་ན་སྟེ་གལ་སྲིད་ཁྱེད་རང་ལབ་པ་ནང་བཞིན་འདོད་ཆགས་ཟེར་ན་བདེ་བ་ལ་ཟེར་གྱི་ཡོད་ན་ཟེར་བ་རེད། འདོད་ཆགས་ཟེར་མཁན་དེ་བདེ་བ་ལ་ཟེར་གྱི་ཡོད་པ་ཡིན་ན། ཨ་ནི་ནམ་རྒྱུན་ང་ཚོ་འདོད་ཆགས་ཀྱི་དཀའ་ངལ་དེ་མེད་པར་བཟོ་བའི་ཆེད་དུ་བུད་མེད་དག་གི་དགོས་པ་བུད་མེད་བསྟེན་གྱི་ཡོད་རེད། ཨ་ནི་བུད་མེད་བསྟེན་དགོས་ཡ་མི་འདུག་ཨང་ཟེར་བ་རེད། ད་ཡིན་དུས་བུད་མེད་བསྟེན་སོང་ན་ཨ་ནི་འདོད་ཆགས་དེ་མེད་པ་ཆགས་འགྲོ་གི་ཡོད་རེད། དེ་ནི་འདོད་ཆགས་དེ་གཡུག་པ་འདྲ་བོ་མེད་པ་ཆགས་འགྲོ་གི་རེད། དེ་ནང་བཞིན་གྱི་བདེ་བ་དོར་བྱ་ཞེས་བྱ་བར་བདེ་བ་དེ་གཡུག་པ་ཆགས་འགྲོ་གི་རེད། ཡིན་ན་ཡང་བདེ་བ་དོར་བྱ་ཞེས་བྱ་ཇི་ལྟར་ཡང་མི་མཐོང་ངོ་། བདེ་བ་གཡུག་པ་ཟེར་མཁན་ཅིག་འཛམ་བུ་གླིང་འདི་ན་ཡོད་མ་རེད་ཟེར་བ། བདེ་བ་ག་དུས་ན་ཚུར་ཉར་ཡ་རེད་མ་གཏོགས་བདེ་བ་གཡུག་པ་ཟེར་མཁན་ཡོད་མ་རེད་ཟེར་བ་རེད། དེ་ལབ་ཡ་འདྲ་བོ་དེ་གལ་ཏེ་འདོད་ཆགས་འདི་ཡིན་ན་སྟེ། གལ་སྲིད་ཁྱེད་རང་གིས་འདོད་ཆགས་ཟེར་བ་དེ་མིང་ལ་འདོད་ཆགས་ཟེར་བ་དེ་བདེ་བ་ཡིན་ལབ་པ་ཡིན་ན། ཨ་ནི་ནམ་རྒྱུན་ང་ཚོ་འདོད་ཆགས་ཀྱི་དཀའ་ངལ་སླེབས་ཡོང་དུས་ག་ལ་འདོད་ཆགས་ཀྱི་དཀའ་ངལ་དེ་མེད་པར་བཟོ་ཆེད་དུ་བུད་མེད་བསྟེན་གྱི་ཡོད་རེད་ཟེར་བ་རེད། དེ་ཡིན་དུས་ག་ལ་དེ་ནས་ད་ཡིན་དུས་འདོད་ཆགས་ཁོ་རང་བདེ་བ་ཡིན་པ་ཡིན་ན་དེ་ནས་བུད་མེད་དག་གི་དགོས་བུད་མེད་བསྟེན་དགོས་ཡ་ཡོད་མ་རེད་ཟེར་བ་རེད། གལ་སྲིད་བུད་མེད་བསྟེན་ན་དེ་ནི་འདོད་ཆགས་མེད་པར་ཆགས་འགྲོ་དུས་བདེ་བ་དེ་ཡང་གཡུག་དགོས་ཡ་ཆགས་འགྲོ་གི་རེད། བདེ་བ་དོར་བྱ་ཞེས་བྱ་བ་ཇི་ལྟར་མ་མཐོང་ངོ་ཟེར། བདེ་བ་གཡུག་ཡས་བདེ་བ་གཡུག་ཡས་ཟེར་མཁན་བདེ་བ་སྤང་ཡས་ཟེར་མཁན་དེ་འཛམ་བུ་གླིང་སྟེང་དུ་མཐོང་ཡ་ཡོད་མ་རེད། དེ་ཡིན་དུས་འདོད་ཆགས་བདེ་བ་མ་རེད་ཟེར་བ་རེད། འདི་བཤད་པ་རེད། ཨ་ནི་འདིའི་སྐབས་ལ་དཔེ་ཅིག་གསུང་གི་འདུག་འགྲེལ་པའི་སྐབས་ལ། དེ་ནས་འདི་སྐབས་ལ་དཔེ་ཅིག་གསུངས་པ་རེད། འགྲེལ་པའི་སྐབས་ལ་དེ་རེད། སྔས་མ་མི་གྲོད་ཁོག་ཞེ་པོ་ལྟོགས་བསྡད་མཁན་ཅིག་ཁང་པ་ཅིག་ནང་སླེབས་སོང་ཡིན་ས་རེད། ཁང་པ་ཅིག་སླེབས་འགྲོ་དུས་ཧོབ་དེ་སྣོད་གཅིག་གི་ནང་ན་ཐལ་བ་བརྒྱངས་ཤིག་ཡོད་རེད། སྣོད་གཅིག་ན་ཆུ་ཡོད་པ་མཐོང་བ་རེད། ཁོའི་སེམས་དུ་ད་འདི་སྣོད་ནང་ཡོད་པའི་ཐལ་བ་དེ་རྩམ་པ་རེད་བསམ་ནས་ཨ་ནི། དེ་ནང་ལ་ཆུ་བླུགས། དེ་ནས་སྦྲུས་བཞག་པ་རེད། སྦྲུས་ནས་ཟས་བཞག་པ་རེད། ད་པགས་ནང་བཞིན་བྱས་པགས་སྦྲུས་ནས་ཟས་བཞག་པ་རེད། ཟས་པ་དང་ཨ་ནི་ཁོ་གྲོད་ཁོག་ལྟོགས་པ་དེའང་མེད་པ་ཆགས་སོང་བ་རེད། ད་གྲོད་ཁོག་ལྟོགས་མེད་པ་དེ་ལྷོད་པོ་ཅིག་བསྡད་ཤེས་དུས་བ་གཞི་ནས་དེ་རྩམ་པ་མ་ཐལ་བ་ཡིན་པ་ཤེས་པ་རེད། དེ་ནས་སེམས་ཞེ་པོ་ཅིག་སྐྱོ་སོང་། སེམས་སྐྱོ་ནས་ད་འདི་གཡས་གཡོན་ལ་ཁ་ལག་ཡོད་པ་མཐོང་ན་ཡང་ཁ་ལག་འདི་གཡས་གཡོན་ལ་ཁ་ལག་ཡོད་ཡོད་ཟེར། ཁོས་དང་པོ་ཞེ་དྲག་མ་ལྟ་རེད། གཟབ་གཟབ་མ་ལྟ་རེད། རྗེས་མ་གཟབ་གཟབ་ཁ་ལག་ཡོད་པ་དང་ཁ་ལག་ལ་ཡང་ཁ་ལག་ཡོད་པ་མཐོང་ན་ཡང་གཡུགས་ནས་ཨ་ནི་ཁོ་ཕྱི་ལོགས་འགྲོ་བ་ནང་བཞིན་རེད་ཟེར་བ་རེད། རེད། ད་ཁོ་ག་རེ་འདི་ཁ་ལག་གཡུགས་ནས་ཕྱི་ལོགས་ཕྱིན་པ་རེད་བ། ཁ་ལག་གཡུགས་ནས་ཕྱིན། དཔེ་དེ་ནང་བཞིན་འདོད་ཆགས་བདེ་བ་ཡིན་ན་ད་འདོད་ཆགས་བདེ་བ་ནི་གཡུག་དགོས་རེད། ཡིན་ན་ཡང་། ག་སོར་འདོད་ཆགས་བདེ་བ་ཡིན་ན་གཡུག་རུང་གི་རེད་དེ། དེ་ནས་བདེ་བ་གཡུག་མི་རུང་བ་ཞིག་ཏུ་འདོད་ཆགས་གཡུག་མི་རུང་བ་ནང་བཞིན་རེད་ཟེར་བ་རེད། ད་དཔེར་ན་ཁོ་འདི་རེད་བ། ཁོ་དང་པོ་གྲོད་ཁོག་ལྟོགས། མི་གྲོད་ཁོག་ཞེ་པོ་ལྟོགས་དེ་ངན་ཅིག་ཁང་པ་ཅིག་ལ་ཧོབ་སྟེ་སླེབས་ཡོང་དུས་གང་ལ། གྲོད་ཁོག་ལྟོགས་དྲགས་ནས་ཞེ་པོ་ཞེ་པོ་ག་རེ་ཡོད་མེད་ལྟ་མ་ཐུབ་པ་རེད། ཧོབ་སྟེ་སྣོད་གཅིག་ན་ཐལ་བ་བརྒྱངས་ཤོར་རེད། གཅིག་ན་ཆུ་ཡོད་དུས། ད་དེ་རྩམ་པ་རེད་བསམ་ནས་དེ་ནི་ཐལ་ལེ་ནང་ལ་ཆུ་བླུགས། དེ་ནས་པགས་བསྒྲུན་ཟས་ནི་ཟས་བཞག་དུས་ཁོ་གྲོད་ཁོག་ལྟོགས་པའི་དཀའ་ངལ་དེ་མེད་པར་ཆགས་སོང་ཡིན་ས་རེད། དེ་ནས་ཁོ་ཏོག་ཙམ་ངལ་གསོ་བརྒྱབ་ལྷོད་ལྷོད་ལྟ་དུས་དེ་ནས་ཐལ་ལ་ཡིན་པ་གཞི་ནས་ཧ་གོ་སོང་རེད། ཐལ་ལ་གཞི་ནས་ཧ་གོ་འགྲོ་དུས་དེ་ནས་སེམས་སྐྱོ། དེ་ནས་གཡས་གཡོན་ལ་ཡག་པོ་ལྟ་དུས་ཁ་ལག་ཡང་མང་པོ་བཞག་པ་མཐོང་དུས་ཨ་ནི་ཁ་ལག་དེ་ཚོ་གཡུགས་ནས་ཁོ་འགྲོ་སོང་བ་རེད། དཔེ་དེ་ནང་བཞིན་གྱི་ད་དངོས་གནས་བྱས་ན་ཁ་ལག་གཡུག་རུང་གི་མ་རེད་བ། ཡིན་ནའི་ཁོས་ཁ་ལག་གཡུགས་ནས་ཕྱིན་སོང་བ་ནང་བཞིན་འདོད་ཆགས་ཀ་བདེ་བ་གཡུག་རུང་གི་མ་རེད་དེ། གལ་སྲིད་འདོད་ཆགས་བདེ་བ་ཡིན་ན་དེ་ནི་བདེ་བ་དེ་གཡུག་དགོས་ཡ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་བར་ལ་ཡང་རྩོད་པ་ཅིག་སླེབས། རྩོད་པ་ཅིག་སླེབས་འདུག་བ། རྩོད་དེ་ཁོས་ཟེར་དགོས་རེད། རྩོད་འདི་རེད། བུད་མེད་དང་མཉམ་དུ་བསྡད་པ་ཡིན་ན་བདེ་བ་འབྱུང་གི་རེད་ཟེར་བ་རེད། མཉམ་བདེ་བ་འབྱུང་གི་རེད། དེ་འདྲའི་བདེ་བ་དེ་བུད་མེད་ལས་སྐྱེས་པ་ཡིན་ནོ་ཞེས་ཟེར་བྱུང་ན་ཟེར་བ་རེད། ཁོས་ཟེར་དུས་བུད་མེད་དང་མཉམ་དུ་བསྡད་པ་ལས་བདེ་བ་འབྱུང་གི་རེད། དེ་འདྲའི་བདེ་བ་དེ་བུད་མེད་ལ་བརྟེན་ནས་བྱུང་། བུད་མེད་ལས་སྐྱེས་པ་རེད་ཟེར་བྱུང་ན་ཟེར་བ་རེད། ད་དེ་ཡང་མ་བྱུང་བ་རེད་ཟེར་བ་རེད། བདེ་བ་བུད་མེད་ལ་རྩ་ནས་སྐྱེ་བ་མ་རེད། བདེ་བ་ད་རྣམ་རྟོག་ལས་སྐྱེ་བ་རེད་ཟེར་ལན་སྤྲད་པ་རེད། ཁོས་ཟེར་དུས་བུད་མེད་དང་མཉམ་དུ་བསྡད་ན་ཨ་ནི་བདེ་བ་འབྱུང་གི་རེད། དེ་འདྲའི་བདེ་བ་དེ་བུད་མེད་ལས་སྐྱེས་པ་རེད་ཟེར་བ་རེད། ཕར་ལན་སྤྲད་དུས་ཁྱོད་རང་གིས་འཁྲུལ་སོང་བ་རེད་མ་གཏོགས། བདེ་བ་བུད་མེད་ལས་སྐྱེ་བ་མ་རེད། བདེ་བ་རྣམ་རྟོག་ལས་སྐྱེ་བ་རེད་ཟེར་བ་ལན་སྤྲད་པ་རེད། བུད་མེད་ལྷན་ཅིག་སྦྱོར་ན་ཡང་། བདེ་བ་གཞན་ལས་སྐྱེ་གྱུར་ན། དེ་རྒྱུ་མཛའ་མོ་ཉིད་ཡིན་ཞེས། བླུན་པོ་མིན་པ་སུ་ཞིག་འཛིན་ཞེས་པ་སྟེ་ཟེར། བུད་མེད་ལྷན་ཅིག་སྦྱོར་ན་ཡང་ཟེར། ད་བུད་མེད་དང་མཉམ་དུ་བསྡད་ནས་ཨ་ནི་བདེ་བ་ཅིག་བྱུང་བའི་དབང་དུ་བཏང་ན་ཡང་ཟེར། བུད་མེད་ལྷན་ཅིག་སྦྱོར་ན་ཡང་། བུད་མེད་དང་མཉམ་དུ་བསྡད་ནས་བདེ་བ་ཅིག་བྱུང་བའི་དབང་དུ་བཏང་ན་ཡང་། བདེ་བ་གཞན་ལས་སྐྱེ་གྱུར་ན་སྟེ། དེ་འདྲའི་བདེ་བ་དེ་བུད་མེད་ལས་སྐྱེ་བ་མ་རེད། རྣམ་རྟོག་ལས་སྐྱེ་བ་རེད་ཟེར་བ་རེད། ཚུལ་བཞིན་མ་ཡིན་པའི་རྣམ་རྟོག་ལ་བརྟེན་ནས་སྐྱེ་བ་རེད་ཟེར་བ་རེད། དེ་ཡིན་དུས་དེ་རྒྱུ་མཛའ་མོ། དེ་རྒྱུ་མཛའ་མོ་ཉིད་ཡིན་ཞེས་ཏེ། བྱས་དེ་འདྲ་ཡིན་ཙང་། བདེ་བའི་རྒྱུ་དེ་བུད་མེད་ཡིན་བསམ་མཁན་དེ་ནི་ཟེར། བླུན་པོ་མིན་པ་སུ་ཞིག་འཛིན། མི་བླུན་པོས་ལབ་གི་རེད་མ་གཏོགས་མཁས་པས་རྩ་ནས་ལབ་གི་མ་རེད་ཟེར་བ་རེད། བུད་མེད་ལྷན་ཅིག་སྦྱོར་ན་ཡང་སྟེ། བུད་མེད་དང་མཉམ་དུ་བསྡད་ནས་བདེ་བ་ཅིག་བྱུང་བའི་དབང་དུ་བཏང་པ་ཡིན་ན་ཡང་། བདེ་བ་གཞན་ལས་སྐྱེ་གྱུར་ན། དེ་འདྲའི་བདེ་བ་དེ་བུད་མེད་ལས་སྐྱེ་བ་མ་རེད། རང་གི་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པའི་རྣམ་རྟོག་ལ་བརྟེན་ནས་སྐྱེ་བ་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་རྒྱུ་མཛའ་མོ་ཉིད་ཡིན་ཞེས། དེ་འདྲ་ཡིན་དུས་བདེ་བ་ཟེར་མཁན་དེ་བུད་མེད་ལ་བརྟེན་ནས་སྐྱེས་པ་ཡིན་ཟེར་མཁན་དེ་ནི་བླུན་པོ་མིན་སུ་ཞིག་མི་བླུན་པོས་ལབ་གི་རེད་མ་གཏོགས་མཁས་པས་རྩ་ནས་ལབ་གི་མ་རེད་ཟེར་བ་རེད། འོ་ད་འདིའི་སྐབས་སུ་ཡང་དཔེ་ཅིག་འདུག་དཔེ་ཅིག་བཤད་ཀྱི་འདུག་ད་ལྟ་དེ་མི་བླུན་པོ་གི་དཔེ་ཅིག་བཤད་ཀྱི་འདུག་ད་ལྟ་དེ་བཤད་པ་རེད། ད་ག་སོ་རེད། སྔོན་མ་དེ་ནི་མི་གཅིག་ཡོད་ས་རེད། མི་གཅིག་མི་གཅིག་ཕོ་ད་ཁོ་མི་གཅིག་ཡོད་རེད། ཁོ་ལ་ཁོ་རང་སྐྱེ་དམན་ཡོད་རེད། ད་སྐྱེ་དམན་དེ་དབང་ཡོད་ཆེན་པོ་ཡོད་ས་རེད། དེ་ནི་ཁོ་ལ་ལས་ཀ་བསྐུལ་དགོས་རེད། དེ་ནི་སྐྱེ་དམན་དེ་གིས་དེ་ནི་ཁྲུས་རྒྱག་ཡས་ཆེད་དུ་ས་ཁྱེར་ཤོག་ཁྲུས་རྒྱག་ཆུ་ཤོག་ཆུ་ལེན་ག་རྒྱུགས་ཤིག་ད་སྔོན་མ་ས་ཡི་ཁྲུས་དང་ཆུ་ཡི་ཁྲུས་ཡོད་རེད། རྒྱ་གར་ལུགས་སྲོལ་ལ། དེ་ནི་ཁོ་གི་སྐྱེ་དམན་དེ་ལབ་དུས་ཁྱོ་ག་དེ་ལ། འོ་ད་ཁྲུས་རྒྱག་དགོས་འདུག་ཁྱེད་རང་ས་ལེན་ཤོག་ཟེར་དུས་ཁོ་ས་ལེན་ག་འགྲོ་དགོས་རེད། ཡིན་དེ་ཁོ་རང་བཀའ་བསྒོ་དང་བླངས་ཞུས་ནས་ཆུ་ཁྱེར་ཤོག་ཟེར། འོ་ཆུ་ལེན་ག་འགྲོ་དགོས་རེད། ཡང་ཆུ་ལེན། ད་ག་ནང་བཞིན་གྱི་དེ་ནས་ཡང་སྐྱེ་དམན་དེ་གི་ཁྱོ་ག་དེ་ལ་ཁྱེད་རང་ཤིང་ལེན་ག་རྒྱུགས་ཟེར། འོ་ཤིང་ལེན་ག་འགྲོ་ཞེས་པ་རེད། ཆུ་དེ་ནས་ཚ་བོ་བཟོ་ཤོག་ཟེར། ཁོ་ཆུ་ཡང་ཚ་བོ་བཟོས་ཡོད་རེད། ད་ངའི་གཟུགས་པོ་ལ་མ་ལིས་བཏང་ཤོག་ཟེར་དུས་མ་ལིས་ཅིག་བཏང་ཞེས་པ་རེད། ག་རེ་ལབ་ན་ཡང་ག་རེ་ལབ་ན་ཁོ་དགའ་བཞིན་སྤྲོ་བཞིན་དུ་ཨ་ནི་ཞབས་ཕྱི་ཞུ་བསྡད་ཀྱི་ཡོད་རེད་ཟེར་བ། ཞབས་ཕྱི་ཞུ་བསྡད་ཀྱི་ཡོད་རེད། ད་ཞབས་ཕྱི་ཞུ་བསྡད་ཀྱི་ཡོད་རེད། ད་དེ་འདྲ་རེད། ད་ཡིན་དུས་ཁོ་རང་གི་བསམ་བློ་ནང་ལ་དེ་འདྲ་ཞབས་ཕྱི་ཞུ་བསམ་བློ་དེ་དེ་ནས་ད་ག་སོ་རེད། དེ་འདྲའི་ཞབས་ཕྱི་ཞུས་པ་ཡིན་ན་ཨ་ནི་བུད་མེད་ལ་བརྟེན་པའི་བདེ་བ་ཅིག་འབྱུང་གི་རེད་བསམ་གྱི་ཡོད་རེད་དེ། དེ་ཁོ་མ་ཤེས་ནས་བྱུང་བ་མ་ཤེས་རེད་དེ། ཁོ་ད་མི་ལྐུགས་པ་དེ་རེད་བ། ད་འདྲ་དེ་ཁོ་ལྐུགས་པ་རེད། ཁོ་མི་ལྐུགས་པ་ཅིག་རེད་དེ། བུད་མེད་དེ་གི་གཡོག་པོ་ག་ཚོད་བཀུར་ན་ཡང་ཁོ་དགའ་ཞིང་སྤྲོ་བཞིན་དུ་བཀའ་བཀུར་དང་བླངས་ཞུ་གི་ཡོད་རེད། ཁོའི་བསམ་བློ་ནང་ལ་དེ་ནས་ད་བདེ་བ་དེ་བུད་མེད་ལ་བྱུང་བ་ཡིན་ས་རེད་བསམ་གྱི་ཡོད་རེད། འདི་ཁོ་མ་ཤེས་ནས་རེད་བ། དཔེ་དེ་བཞིན་དུ་ཨ་ནི་བདེ་བ་ཟེར་མཁན་དེ་བུད་མེད་ལ་བརྟེན་ནས་སྐྱེས་པ་ཡིན་ཟེར་ན་མི་བླུན་པོ་གི་རྟགས་རེད་མ་གཏོགས་མཁས་པའི་རྟགས་རྩ་ནས་མ་རེད་ཟེར་བ་རེད། ད་ཡང་འདི་རེད། འདི་བར་ལ་ཡང་རྩོད་པ་ཅིག་སླེབས་ཀྱི་འདུག་ཨ། དེ་ནས་ད་འདི་ཁོས་རྩོད་པ་འདི་རྒྱག་པ་རེད། ད་འདོད་ཆགས་ཟེར་མཁན་དེ་ལ་དེ་འདྲའི་སྨད་ར་བཏང་པ་ཡིན་ན་ཟེར་བ། ད་དེ་འདོད་ཆགས་ཟེར་མཁན་ལ་གོང་དུ་ཁྱེད་རང་གིས་བཤད་པ་ནང་བཞིན་སྨད་ར་དེ་འདྲའི་མང་པོ་བཏང་པ་ཡིན་ན། མི་འདོད་ཆགས་ཅན་དེ་ཚོ་གིས་ཡང་ནས་ཡང་དུ་འདོད་ཆགས་ཆེད་དུ་ག་རེ་བྱས་ནས་དཀའ་ལས་རྒྱག་གི་ཡོད་རེད་ཟེར་བ་རེད། དཀའ་ལས་རྒྱབ་དགོས་མི་འདུག་ཨ་ཟེར། ཡིན་ནའི་རྒྱབ་ཀྱི་ཡོད་པ་ཡིན་དུས་འདོད་ཆགས་དེ་བདེ་བ་རེད་ཟེར་གོ། ཁོས་ལབ་ཀྱི་རེད་དོ། རྩོད་པ་འདི་རེད། ཁོས་ཟེར་དུས། འདོད་ཆགས་ཟེར་མཁན་དེ་ལ་ཁྱེད་རང་གིས་དེ་འདྲའི་སྡུག་ཅག་ཡིན་པའི་སྨད་ར་ཅིག་བཏང་པ་ཡིན་ན་ཟེར་གོ་རེད། མི་འདོད་ཆགས་ཅན་དེ་ཚོ་ཡང་ནས་ཡང་དུ་དེ་ནས་ད་འདོད་ཆགས་ཀྱི་ཆེད་དུ་དཀའ་ལས་ག་ཅང་རྒྱག་གི་ཡོད་རེད་ཟེར། དཀའ་ལས་རྒྱག་དགོས་གལ་མི་འདུག་ཨ་ཟེར་བ་རེད། ཡིན་ན་ཡང་དཀའ་ལས་རྒྱག་གི་ཡོད་པ་རྒྱུ་མཚན་དེ་འདྲ་ཡིན་ཙང་འདོད་ཆགས་ཟེར་མཁན་དེ་བདེ་བ་རེད་མ་གཏོགས། དེ་ནི་འདོད་ཆགས་ཟེར་མཁན་དེ་ཁྱོད་རང་ལབ་པ་ནང་བཞིན་དེ་འདྲའི་སྨད་ར་བཏང་ཡ་རེད་མི་འདུག་ཞེས་ཟེར་བྱུང་ན་ཟེར་གོ་རེད། ད་དེ་ཧ་མ་གོ་ནས་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། ཧ་མ་གོ་ནས། དེ་ཧ་མ་གོ་ནས་བྱས་པར་མ་གཏོགས། འདོད་ཆགས་ཀྱི་ཤེས་རབ་ཀྱི་མིག་ཏུ་ལོང་བཅུག་འདོད་ཆགས་ཀྱི་སྐྱོན་མཐོང་གི་ཡོད་མ་རེད། ཏན་ཏན་མུ་མཐུད་ནས་ཨ་ནི་གཡོག་པོ་རྒྱུག་བསྡད་དགོས་ཐུག་གི་རེད་ཟེར་གོ་རེད། འདི་རེད། ད་དེ་ཧ་མ་གོ་ནས་བྱས་པ་རེད་བ། ད་མཛེས་པོ། འདི་དང་པོ་ཁོས་འདི་ཟེར་བ། ཁོས་ཟེར་དུས། འདོད་ཆགས་ཟེར་མཁན་དེ་ལ་གོང་དུ་བཤད་པ་དེ་ལྟར་སྨད་ར་བཏང་པ་ཡིན་ན། དེ་ནི་མི་འདོད་ཆགས་ཅན་དེ་ཚོས་ཨ་ནི་འདོད་ཆགས་ལ་བརྟེན་ནས་བྱུང་བའི་དེ་ནི་བདེ་བ་དེའི་ཆེད་དུ་དཀའ་ལས་མང་པོ་ག་ཅན་རྒྱག་གི་རེད་ཟེར་བ་རེད། དཀའ་ལས་རྒྱག་དགོས་ཡ་མི་འདུག་ཨ་ཟེར། ཡིན་ན་ཡང་ཁོ་ཚོས་དཀའ་ལས་རྒྱག་གི་ཡོད་པ་ཡིན་ཙང་འདོད་ཆགས་དེ་བདེ་བ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། འདི་ཚིགས་བཅད་དེ་གི་ལན་ག་སྤྲད་དགོས་རེད་ཟེར་དུས་གོ་ན། འདི་བདེན་པ་རེད་ཟེར་བ་རེད། འདོད་ཆགས་ཅན་དེ་ཚོ་གིས་ཨ་ནི་ད་འཁྲིག་པའི་བདེ་བའི་ཆེད་དུ་དཀའ་ལས་མང་པོ་རྒྱག་གི་ཡོད་རེད་ཟེར། བརྒྱབ་ན་ཡང་ཁོ་དེ་ནི་རྨོངས་ནས་དཀའ་ལས་རྒྱག་གི་རེད་མ་གཏོགས། དེ་ནི་མ་རྨོངས་ནས་དཀའ་ལས་རྒྱག་གི་ཡོད་མ་རེད་ཟེར་བ་རེད། རྨོངས་ནས་དཀའ་ལས་རྒྱག་གི་ཡོད་རེད་ཟེར། དེ་ཡིན་དུས་འདོད་ཆགས་བདེ་བ་ཆགས་ཀྱི་མ་རེད་ཟེར་ལན་སྤྲད་དགོས་རེད། མཛེས་པོ་འཁྲུགས་ཤིང་འདོད་ཆགས་ཀྱིས་ལྡོངས་པས་འདོད་པའི་སྐྱོན་མི་མཐོང་ཟེར་བ་ད། མཛེ་པོ་འཁྲུགས་ཤིང་ཟེར། མཛེ་པོ་ཟེར་ན་ད་མཛེ་ནད་ན་མཁན་མི་དེ་ཟེར་བ་རེད། མཛེ་ནད་ན་མཁན་མི་དེ་འཁྲུགས་ཟེར་ན་ཁོ་གཟུགས་པོ་ལ་བྲེལ་བྲེལ་བཏང་བཞག་པ་རེད། ད་མཛེ་ནད་ན་མཁན་མི་དེ་གིས་འཁྲུགས་ཟེར་ན་ཁོ་རང་གི་གཟུགས་པོ་ལ་དེ་ནས་བྲེལ་བྲེལ་ཞེ་པོ་ཅིག་བཏང་དགོས་རེད། ད་བྲེལ་བྲེལ་ཞེ་པོ་ཅིག་བཏང་སོང་ན་ཁྲག་དང་རྣག་ཐོན་ནས་ཁོ་ཉེན་ཁ་ཞེ་པོ་ཅིག་ད་དུང་རྨ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་དེ་ཁོས་ཧ་གོ་གི་ཡོད་མ་རེད། དེ་ཡིན་ན་ཡང་ཁོ་ཡིན་ན་ཡང་ཧ་མ་གོ་ནས་དེ་ནས་ཁོ་བྲེལ་བྱེད་དགོས་རེད། མཛེ་པོ་འཁྲུགས་ཤིང་ཟེར། མཛེ་ནད་ན་མཁན་མི་དེ་གིས་འཁྲུགས་ཟེར་ཁོ་རང་གི་གཟུགས་པོ་ལ་བྲེལ་བྲེལ་བཏང་དང་མ་བཏང་བའི་བཏང་གི་ཡོད་རེད། དེ་བཏང་པ་ཡིན་ན་དེ་ནི་ད་དུང་རྨ་ཆེ་རུ་འགྲོ་གི་ཡོད་པ་ཁོས་ཧ་གོ་གི་ཡོད་མ་རེད། དེ་ཁོ་ད་ཁོ་ཧ་གོ་གི་མ། ཁོ་རྨོངས་ནས་ཧ་གོ་གི་ཡོད་མ་རེད། དེ་ནི་ཁོས་བྲེལ་བྲེལ་བཏང་ཤོར། དཔེ་དེ་བཞིན་དུ་འདོད་ཆགས་ཀྱིས་ལྡོངས་པས་ཟེར་ན། འདོད་ཆགས་ཀྱི་རྐྱེན་བྱས་ནས་ཤེས་རབ་ཀྱི་མིག་དེ་ལོང་། དེ་ནི་འདོད་པའི་སྐྱོན་མེད། འདོད་ཆགས་ཀྱི་སྐྱོན་མ་མཐོང་། དེ་ནི་མི་འདོད་ཆགས་ཅན་དུ་ཡང་ནས་ཡང་དུ་ཨ་ནི་འཁྲིག་པའི་བདེ་བའི་ཆེད་དུ་དཀའ་ལས་སྣ་ཚོགས་རྒྱག་དགོས་ཐུག་གི་རེད་ཟེར་བ་རེད། དེ་ཡིན་དུས་རྒྱག་དགོས་རེད། ཡིན་རྒྱུ་ནི་སྡུག་བསྔལ་མ་གཏོགས་གང་ཡང་ཡོད་མ་རེད་ཟེར་བ་རེད། ཆགས་བྲལ་རྣམས་ལ་མཛེས་པ། དེ་ཡིན་དུས་ཆགས་བྲལ་རྣམས་ལ་སྟེ། འཕགས་པའི་གང་ཟག་རྣམས་ཀྱིས་དཔེར་ན། མཛེ་པོ་ཟེར་མཛེ་ན་མཁན་མི་དེ་ཨ་ནི་ཁོ་ལ་སྡུག་བསྔལ་ཞེ་པོ་ཡོད་པ་གཟིགས་པ་ལྟར་དུ། ཆགས་ཅན་སྡུག་བསྔལ་ལྡན་པར། མི་འདོད་ཆགས་ཅན་དེ་ཚོ་ལ་ཡང་མུ་མཐུད་ནས་སྡུག་བསྔལ་ཡོད་པ་ཁོང་ཚོས་གཟིགས་བསྡད་ཀྱི་ཡོད་རེད་ཟེར་བ་རེད། དེ་གཟིགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ། ཁོང་ཚོ་གིས་དེ་ནས་འཁྲིག་པའི་བདེ་བའི་ཆེད་དུ་དཀའ་ལས་རྒྱག་གི་འདུག་ཟེར་བའི་རྒྱུ་མཚན་གྱིས་འདོད་ཆགས་བདེ་བ་ཆགས་ཀྱི་མ་རེད་ཟེར་བ་རེད། ཁོ་མ་ཤེས་ནས་དེ་འདྲ་བྱས། དཔེར་ན་འདི་རེད། རྒྱན་ཤོ་རྒྱབ་མཁན་མི་དེ་ཚོ། ཆང་འཐུང་མཁན་མི་དེ་ཚོ། ཆང་འཐུང་མཁན་ཤོ་རྒྱབ་མཁན་མི་དེ་གིས་ཤོ་རྒྱབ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 ་ནས་ཁོ་རང་གི་ད་ཡོད་པའི་རྒྱུ་ནོར་ལོངས་སྤྱོད་མེད་པར་ཆགས་འགྲོ་གི་ཡོད་པ་ཡིན་ན་ཡང་། ཁོ་དེ་ལ་བསམ་བློ་གང་མ་བཏང་ནས་ད་ཁོ་ཤོ་རྒྱབ་རྒྱབ་བསྡད་ཀྱི་ཡོད་རེད། ཆང་འཐུང་མཁན་དེ་གིས་ཁོ་ཆང་འཐུང་བསྡད་པ་ནི་ཁོ་རང་གི་རྒྱུ་ནོར་ལོངས་སྤྱོད་གཟུགས་པོའི་འཕྲོད་བསྟེན་ལ་གནོད་ཀྱི་ཡོད་པ་ཡིན་ན་ཡང་ཁོ་དེ་ལ་བསམ་བློ་མ་བཏང་ནས་མུ་མཐུད་ནས་ཆང་འཐུང་བསྡད་ཀྱི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད་ད། དེ་ནས་དངོས་གནས་བྱས་ན་འདོད་ཆགས་དེ་སྨད་པའི་ཡུལ་ཡིན་ན་ཡང་། མི་འདོད་ཆགས་ཅན་དེ་ཚོ་དེའི་སྐོར་ལ་བསམ་བློ་མ་བཏང་ནས་ཨ་ནི་བུད་མེད་དང་མཉམ་དུ་བསྡད་ནས་བྱུང་བའི་བདེ་བ་རྐྱང་པའི་ཆེད་དུ་དཀའ་ལས་མུ་མཐུད་ནས་རྒྱག་གི་ཡོད་རེད་ཟེར་བ་རེད། ལགས་སོ།